ད་འབྲས་རྟགས་བཤད་པའི་སྐབས་རེད། ཁ་སང་མགོ་ལ་རང་བཞིན་རྟགས་དེ་དང་། འབྲས་རྟགས་ཟེར་དེ་ཡང་བསྐྱར་སང་ཉིན་སང་ཉིན་ན་ཡང་བྱང་ཆུབ་ཅིག་ཞུ་གི་ཡིན། སྟབས་བདེ་པོ་རང་བྱས་མ་སོང་། ད་ཡིན་ན་ད་རིང་དེ་ནས་མར་མཚམས་ལ། དུ་བས་བུད་ཤིང་གི་འགྱུར་བ་དང་ཟེར་དུས། ད་འབྲས་རྟགས་ཟེར་དེ། ཡོད་པ་སྒྲུབ་ལ་ཚུལ་གསུམ་ཚང་ཟེར་དགོས་ར། ཨ་ནི་འདི་ལ་ཁྱད་ཆོས་གཉིས་ཚང་དགོས་རེད། འབྲས་རྟགས་ཟེར་མཁན་དེ་འབྲས་རྟགས་ཡང་དག་རེད། འབྲས་རྟགས་ཡང་དག་ལ་ཁྱད་ཆོས་གཉིས་ཚང་དགོས་རེད་བ། རྟགས་ཡང་དག་ཡིན་པ་གཞིར་བཞག་ཟེར་ཏེ་ཚུལ་གསུམ་ཚང་ཟེར། རྟགས་ཡང་དག་ཡིན་པ་གཞིར་བཞག་པའི་སྟེང་དུ་ཁྱད་ཆོས་ཐལ་བ། སྒྲུབ་ཆོས་དེ་ཆོས་ཅན་སྟེང་དུ་ཡོད་པ་སྒྲུབ་མཁན་གྱི་རྟགས་ཡིན་ན། ད་དེ་འདྲ་རེད་ད། ཨ་ནི་འབྲས་རྟགས་ཡང་དག་ཟེར་གྱི་རེད་ཟེར་བ་རེད། ད་དབྱེ་ན་གསུམ་བྱུང་བ་རེད། རྒྱུའི་ལྡོག་པ་སྒྲུབ་པའི་འབྲས་རྟགས། རྒྱུ་མངོན་སུམ་སྒྲུབ་པའི་འབྲས་རྟགས། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་ན་གསུམ་བྱུང་བ་རེད། དེའི་ནང་ནས་དེ་ནི་རྒྱུའི་ལྡོག་པ་སྒྲུབ་པ་ཟེར་ན། རྒྱུ་ཁོ་རང་སྒྲུབ་ཀྱི་ཡོད་རེད། རྒྱུའི་ལྡོག་པ་སྒྲུབ་པའི། དེ་ནི་རྒྱུ་ཁོ་རང་ཆོས་ཅན་སྟེང་དུ་སྒྲུབ་ཀྱི་ཡོད་རེད། དེ་གི་འབྲས་རྟགས་ཟེར་བ་རེད། རྒྱུ་མངོན་སུམ་ཟེར་ན། འབྲས་བུ་དེ་གི་རྒྱུ་སྔོན་ལ་ཕྱིན་ཟིན་པ་སྒྲུབ་ཀྱི་ཡོད་རེད། ད་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་ན། རྒྱུའི་ཚོགས་པ་གཅིག་ལ་བྱུང་བའི་འབྲས་བུ་ད་ལྟ་བ་གཉིས་ཡོད་པའི་ནང་ནས་གཅིག་རྟགས་སུ་བཀོད་ནས་གཅིག་ཡོད་པར་སྒྲུབ་པ། གཅིག་རྟགས་སུ་བཀོད་ནས། ད་རྒྱུའི་ཚོགས་པ་གཅིག་ལ་བརྟེན་ནས་བྱུང་བའི་འབྲས་བུ་ད་ལྟར་བ་གཉིས་ཡོད་པའི་ནང་ནས་གཅིག་རྟགས་སུ་བཀོད་ནས་གཅིག་ཤོས་ད་ལྟའི་དུས་སུ་ཡོད་པར་སྒྲུབ་པ་ལ་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་གྱི་རེད། དཔེར་ན། བུ་རམ་གྱི་གཟུགས་ལ་ཟེར། ད་ལྟ་མཐོང་བཞིན་པའི་བུ་རམ་གྱི་གཟུགས་དེ་ལ་ཨ་ནི་རྒྱུའི་ཚོགས་པ་གཅིག་ལ་བརྟེན་ནས་བྱུང་བའི་འབྲས་བུ་ད་ལྟ་བ་གཉིས་ཡོད་རེད། བུ་རམ་གྱི་གཟུགས་དང་བུ་རམ་གྱི་རོ་གཉིས་ཡོད་རེད། ཨ་ནི་བུ་རམ་གྱི་རོའི་རྟགས་ལ་བརྟེན་ནས་དེ་ནི་བུ་རམ་གྱི་གཟུགས་ད་ལྟ་བ་སྒྲུབ་ཀྱི་ཡོད་རེད། འོ་དེ་འདྲ་ལ་ཟེར། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་དུས། རྒྱུའི་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་ན། རྒྱུ་ཚོགས་པ་གཅིག་ལ་བརྟེན་ནས་བྱུང་བའི་འབྲས་བུ་ད་ལྟ་བ་གཉིས་ཡོད་པའི་ནང་ནས་གཅིག་རྟགས་སུ་བཀོད་ནས་གཅིག་ཤོས་སྒྲུབ་པ་ལ། དེ་ནི་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་བ་རེད། དེ་ནི་ད་ལྟ་གཅིག་འདི་རེད། དུ་བས་བུད་ཤིང་གི་འགྱུར་བ་ཟེར་བ་རེད། ད་དུ་བས་བུད་ཤིང་གི་འགྱུར་བ་ཟེར་ན། དུ་བ་དང་བུད་ཤིང་གི་འགྱུར་བ་གཉིས་ཀ་རྒྱུ་ཚོགས་པ་གཅིག་ལ་བརྟེན་ནས་བྱུང་བའི་འབྲས་བུ་རེད། རྒྱུ་ཚོགས་པ། རྒྱུ་མེའི་ཚོགས་པ་གཅིག་ལ་བརྟེན། རྒྱུ་མེའི་ཚོགས་པ་གཅིག་ལ་བརྟེན་ནས་འབྲས་བུ་ད་ལྟ་བ་གཉིས་དུས་མཉམ་དུ་བྱུང་བ་རེད། དུ་བ་དང་བུད་ཤིང་གི་འགྱུར་བ། བུད་ཤིང་གི་འགྱུར་བ་ཟེར་ན་བུད་ཤིང་ཚིག་བཞིན་པ་ལ་ཟེར་གྱི་རེད། ད་བུད་ཤིང་གི་འགྱུར་བ་ཟེར། བུད་ཤིང་དེ་འགྱུར་འགྲོ་བར་ཚིག་འགྲོ་བར། ཨ་ནི་བྱས་ཙང་དུ་བས་བུད་ཤིང་འགྱུར་བ་ཟེར་ན། ཨ་ནི་དུ་བའི་རྟགས་ལ་བརྟེན་ནས་དོན་མཐུན་གྱི་ལ་ལ་བུད་ཤིང་གི་འགྱུར་བ་ཡོད་པར་སྒྲུབ་ན། ཨ་ནི་དེ་ལ་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་གྱི་རེད་ཟེར་བ། ད་དེ་རུ་དུ་བ་དང་བུད་ཤིང་གི་འགྱུར་བ་གཉིས་དེ། གཉིས་ཀ་དུས་མཉམ་པའི་འབྲས་བུ་རེད། གཉིས་ཀ་དུས་མཉམ་པའི་འབྲས་བུ་རེད། དེ་ཡིན་དུས་ཁོ་གཉིས་ཀ་རྒྱུ་མེའི་ཚོགས་པ་གཅིག་ལས་དེ་བྱུང་བའི་འབྲས་བུ་ད་ལྟ་བ་རེད། གཉིས་ཀ་ཨ་ནི་གཅིག་རྟགས་སུ་བཀོད་ནས་གཅིག་ཤོས་སྒྲུབ་ཀྱི་ཡོད་རེད། བྱས་ཙང་དུ་བས་བུད་ཤིང་གི་འགྱུར་བ་ཟེར་ན། ད་དུ་བའི་རྟགས་ལ་བརྟེན་ནས་དོན་མཐུན་གྱི་ལ་ལ་བུད་ཤིང་གི་འགྱུར་བ་ཟེར་ན། བུད་ཤིང་ཚིག་བཞིན་པ་མེ་ཡིས་ཚིག་བཞིན་ཡོད་པར་སྒྲུབ་པ་ལྟ་བུ་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་རེད་ཟེར་བ། ཡང་ན་དུ་བ་ཁྱད་པར་བས་མེ་ད་ལྟར་བ་སྒྲུབ་པ་ཟེར་ན། ཨ་ནི་དུ་བ་དེ་ནི་གནམ་ལ་འཕྱུར་སྟངས་མ་འདྲ་བ་བཞི་པོ་ཡོད་པའི་རྟགས་ལ་བརྟེན་ནས་ཨ་ནི་ལ་ཡི་སྟེང་དུ་མེ་ད་ལྟར་བ་ཡོད་པར་སྒྲུབ་པ། ད་དུ་བ་དེ་ནི་དུ་བ་ཁོ་རང་དུ་བ་ཁྱད་པར་བ། ད་དུ་བ་ཁྱད་པར་བ་ཟེར་དུས་ད་ཡང་དེ་རུ་བ་ག་སོ་རེད། དུ་བ་ཁྱད་པར་བ། དུ་བ་དམིགས་བསལ་གྱི་དུ་བ་ལངས་སྟངས་དམིགས་བསལ་ཞེ་པོ་ཅིག་མེ་ཁོ་རང་འབར་བཞིན་པའི་སྐབས་ལ་མེ་ད་ལྟ་མེ་འབར་བཞིན་པའི་སྐབས་ལ་དུ་བ་མེ་དང་དུ་བ་གཉིས་དེ་དུས་མཉམ་རེད། དུ་བ་དེའང་དུ་བ་གནམ་ལ་འཕྱུར་སྟངས་མ་འདྲ་བ། མེ་དངོས་སུ་འབར་བཞིན་པའི་སྐབས་ལ་དུ་བ་ལངས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དུ་བ་དམིགས་བསལ་གཅིག་གི་རྟགས་ལ་བརྟེན་ནས་ཨ་ནི་ལ་ལ་མེ་ད་ལྟར་བ་སྒྲུབ་པ་ལྟ་བུ་ཡང་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་རེད་ཟེར་བ་རེད། ཡང་མཚན་མོའི་ནགས་མེ་འབར་བ་ལས་དུ་བ་དཔོག་པ་ཟེར་ན། ད་ཡང་མཚན་མོ་ནགས་ལ་མེ་འབར་བ་དང་དུ་བ་ད་ལྟ་གཉིས་ཀ་དེ་དུས་མཉམ་རེད། རྒྱུ་གཅིག་གི་འབྲས་བུ་རེད། ཨ་ནི་མཚན་མོ་ནགས་ལ་མེ་འབར་བ་དང་དུ་བ་ད་ལྟར་བ་གཉིས་ཀ་དེ་ནི་རྒྱུ་ཚོགས་པ་གཅིག་ལ་བྱུང་བའི་འབྲས་བུ་རེད། བྱས་ཙང་ མཚན་མོ་ནགས་ལ་མེ་འབར་བའི་རྟགས་ལས། ཨ་ནི་དེ་འདྲའི་མེ་འབར་སའི་རི་ལ་ཨ་ནི་དུ་བ་ད་ལྟར་བ་ཡོད་པར་སྒྲུབ་པ་དེ་ཡང་རྒྱུ་རྒྱུན་རྗེས་སུ་དཔོག་པའི་འབྲས་རྟགས་རེད་ཟེར་བ་རེད། ཨ་ནི་ནམ་རྒྱུན་ནས་ཐོན་ཡག་མིག་དཔེ་སྐད་གྲགས་ཆེན་པོ་དེ་རོ་ལས། ཨ་ནི་ཁ་ནང་བུ་རམ་གོང་བུའི་སྟེང་དུ་ཆོས་ཅན། བུར་གཟུགས་ད་ལྟ་བ་ཡོད། བུ་རོ་ད་ལྟ་བ་ཡོད། བུར་གཟུགས་ད་ལྟ་བ་ཡོད་པའི་ཕྱིར་ཟེར་ཏེ་ནམ་རྒྱུན་ནས་ལབ་པའི་དེ་རེད། ཨ་ནི་རོ་ལས་ཟེར་ན། ཁ་ཡི་ནང་དུ་ཡོད་པའི་བུ་རམ་གྱི་རོ་ད་ལྟ་བའི་རྟགས་ལས། བུ་རམ་གྱི་གཟུགས་ད་ལྟ་བ་དཔོག་པའི་ཨ་ནི་འབྲས་རྟགས་དེ་ཡང་རྒྱུའི་ཆོས་རྗེས་སུ་དཔོག་པའི་འབྲས་རྟགས་རེད། ལ་སོགས་པ་ད་དུང་མང་པོ་ཡོད་རེད། མང་པོ་ཡོད་རེད། ཨ་ནི་ག་སོ་རེད། དེ་འདྲ་མང་པོ་ཡོད་རེད་ཞེས་པར་ད། ཡང་ན་ད་གིན་ཡི་དུ་བ་ཁྱད་པར་བས་མེ་ད་ལྟར་བ་སྒྲུབ་པ་ཟེར་ཏེ། དུ་བ་དམིགས་བསལ་ཞེ་པོ་ཅིག་ཤུགས་ཆེན་པོ་ཡར་ལངས་པ་ལྟ་བུ་རེད། དེ་ལ་ཟེར་གྱི་རེད་ལ་སོགས། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་རེད། ད་བྱས་ཙང་འབྲས་རྟགས་ལ་གསུམ་བྱུང་བ་རེད། རྒྱུའི་ལྡོག་པ་སྒྲུབ་པའི་འབྲས་རྟགས། རྒྱུ་མངོན་སུམ་སྒྲུབ་པའི་འབྲས་རྟགས། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཟེར་ན་གསུམ་བྱུང་བ་རེད་ཟེར་བ་རེད། ད་གཉིས་པ་ཁོངས་སུ་བསྡུ་བ་རེད། ད་ཁོངས་གཏོགས། ད་དཔེར་ན་སོར་མོ་མུར་རྫོག་གི་ཁོངས་གཏོགས་རེད། ཡིན་ན་ཡང་སོར་མོ་མུར་རྫོག་མ་རེད་བ། དེ་ནང་བཞིན་འབྲས་རྟགས་ཀྱི་ཁོངས་གཏོགས་རེད། འབྲས་རྟགས་དངོས་མ་རེད་ཟེར་བ་རེད། ཁོངས་སུ་བསྡུ་ཡས་རེད། ད་འབྲས་རྟགས་དང་འདྲ་བོ་ཡོད་རེད། རྟགས་ཡང་དག་ཡིན་པ། འབྲས་རྟགས་དང་འདྲ་བོ་ཡང་ཡོད་པ། དེ་ཡང་རྟགས་ལྟར་སྣང་བསྡུ་བ་མ་རེད། ཆ་མཐུན་ཟེར་དུས། ད་རྟགས་ཡང་ཚུལ་གསུམ་ཚང་བའི་རྟགས་ཡང་དག་ཡིན་པ། ཧ་ལམ་འབྲས་རྟགས་ཀྱི་ཁྱད་ཆོས་ཚང་བསྡད་པ། དེ་འདྲ་ཅིག་ལ། ཨ་ནི་ཆ་མཐུན་གྱི་འབྲས་རྟགས་ཟེར་གྱི་རེད། ཁོངས་སུ་བསྡུ་བ། ཁོངས་སུ་བསྡུ་བའི་འབྲས་རྟགས་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། དེ་དང་ཆ་མཐུན་ཁོངས་སུ་བསྡུ་ཟེར། དེ་ནས་དེ་དང་ཆ་མཐུན་ཁོངས་སུ་བསྡུ་ཟེར། དཔེར་ན། ཆུ་སྐྱེར་འཕུར་ལྡིང་ཁྱད་པར་ཅན་གྱི་རྟགས། ད་ཆུ་སྐྱེར་གནམ་ལ་འཕུར་བ་དང་ལྡིང་བའི་ལས་ཀ་བྱེད་སྟངས་ཁྱད་པར་དམིགས་བསལ་གྱི་ཡོད་པའི་རྟགས་ལ་བརྟེན་ནས་གཞི་དེ་ན་ཆུ་ཡོད་པར་སྒྲུབ་ཀྱི་ཡོད་རེད། དེ་འདྲ་དེ་ད་དེ་དང་ཆ་མཐུན་འབྲས་རྟགས་ངོ་མ་དང་ཆ་མཐུན་ཟེར་ན་ཁྱད་ཆོས་དགའ་རོགས་ག་ལམ་ཚང་རྟགས་ཡང་དག་ཡིན་པ་ཡིན་དུས་ཨ་ནི་འབྲས་རྟགས་ཀྱི་ཁོངས་སུ་བསྡུས་པ་རེད་ཟེར་བ། ད་དེ་འདྲའི་མང་པོ་ཡོད་རེད། བྱས་ཙང་དེ་དང་ཆ་འདྲ་བ་ཟེར་ན་ཆུ་སྐྱེར་འཕུར་ལྡིང་ཁྱད་པར་ཅན་གྱི་རྟགས་ལས་གཞི་དེ་ན་ཆུ་ཡོད་པར་སྒྲུབ་པ་ལ་སོགས་ཀྱི་འབྲས་རྟགས་ལ་སོགས་ཀྱང་འབྲས་རྟགས་དེ་དང་ཧ་ལམ་ཆ་མཐུན་པ་ཡིན་དུས་ཨ་ནི་དེའི་ཁོངས་སུ་བསྡུས་པ་ཡིན་ཟེར་བ་རེད། རྩ་བ་ཞེས་འགྲེལ་པ་མུ་སྟེགས་ཅེས་རྟགས་ལོག་པར་འདོད་པ། ད་ད་ལྟ་དེ་མུ་སྟེགས་པ་དེ་ཚོ་རྟགས་ལོག་པར་འདོད་པ། མུ་སྟེགས་པ་དེ་ཚོའི་འབྲས་རྟགས་ཡང་མ་ཡིན་མཁན། རང་བཞིན་རྟགས་ཀྱང་མ་ཡིན་མཁན། མ་དམིགས་པའི་རྟགས་ཀྱང་མ་ཡིན་པའི་རྟགས་ཟུར་པ་ཅིག་ཡོད་ཟེར་དགོས་རེད། དཔེར་ན་ཆུ་སྐྱེར་ལས་ཆུ་ཟེར་བ་ལྟ་བུ་རེད། ཅེས་མུ་སྟེགས་ཅེས་རྟགས་ལོག་པར་འདོད་པ་ཟེར་ན་མུ་སྟེགས་པ་དེ་ཚོའི་ནམ་རྒྱུན་ནས་འབྲས་བུའི་རྟགས་མ་ཡིན་མཁན། རང་བཞིན་རྟགས་མ་ཡིན་མཁན། མ་དམིགས་པའི་རྟགས་མ་ཡིན་མཁན་རྟགས་ཡང་གཞན་དག་ཅིག་ཡོད་ཟེར་དགོས་རེད། དཔེར་ན་ཆུ་སྐྱེར་ལས་ཆུ། ཨ་ནི་ཆུ་སྐྱེར་ལས་ཆུ་གྲུབ་པ་ལྟ་བུ་རེད་ཟེར་དགོས་རེད། ཆུ་སྐྱེར་ལས་ཆུ་ཟེར་དུས་ག་ན་དཔེར་ན། ད་ཆུ་འདི་ལ་ཁྱད་ཆོས་འདྲ་ལྔ་ཚང་དགོས་ཀྱི་ཡོད་ས་རེད། ཆུ་སྐྱེར་གྱི་ལུས་ཀྱི་རྣམ་འགྱུར་དེ་ལ་ཁྱད་ཆོས་ལྔ་ཚང་དགོས། ཁྱད་ཆོས་ལྔ་འདྲ་བོ་ཅིག་ཚང་དགོས་ཀྱི་ཡོད་ས་རེད། རེད་བ། དེ་ནས་དེ་འདྲས་ཚང་བ་ལ་བརྟེན་ནས་དེ་ནས་ད་གཞི་དེ་ན་ཨ་ནི་ཆུ་ཡོད་པའི་ད་མདོར་ན་ཆུ་དེ་ཁྱད་ཆོས་ལྔ་མེད་ན་འགྲིག་གི་རེད། ཆུ་སྐྱེར་གྱི་ལུས་འཕུར་བ་དང་ལྡིང་བའི་ལས་ཀ་བྱེད་སྟངས་དམིགས་བསལ་ཡོད་པ་དེ་ལ་བརྟེན་ནས་དེ་ནི་གཞི་དེ་ན་ཆུ་ཡོད་པར་དཔོག་གི་ཡོད་རེད། དེ་ཨ་ནི་འབྲས་རྟགས་ཀྱི་ཁོངས་གཏོགས་རེད་ཟེར་བ་རེད། ཨ་ནི་ཆུ་མི་གཡོ་བ་དང་རྒྱ་ཤུག་གནས་པ་ལ་རྟེན་བརྟེན་པ། བརྟེན་པ་ཟེར་ནས་བའོ་ར་ཏ་དང་ཏ་འདྲ་བོ་བརྟེན་ནས་བརྟེན་མ་རེད། བའོ་ར་ཏ་ཏ་ན་བརྟེན། རྟེན་བརྟེན་པ། གཞི་དེ་བརྟན་པོ་ཞེ་པོ་ཡོད་པ། ཆུ་ཁྱོན་ནས་འགུལ་སྐྱོད་མ་བྱས་པ་དེ་ནི་གནས་བསྡད་པ། རྒྱ་ཤུག་གནས་པ། རྒྱ་ཤུག་ཟེར་ན་ཤིང་ཏོག་ཅིག་མིང་རེད། ཤུག་པ་ཟེར་གི་མ་རེད། ཤིང་ཏོག་ཅིག་རེད། བེར་ཟེར་ཤིང་ཏོག་ཅིག་དེ་རེད། ཨ་ནི་ད་དེ་ནས་ཆུ་འགུལ་སྐྱོད་རྩ་ནས་མི་བྱེད་པ། ཆུ་འགུལ་སྐྱོད་རྒྱག་མ་དེ་ནི་ལྟེམ་མེ་བསྡད་པ་དང་། ཨ་ནི་རྒྱ་ཤུག་ས་ལ་མ་ལྷུང་བར་གནས་པ་གཉིས་ཡོད་པའི་རྟགས་ལ་བརྟེན་ནས་རྟེན་བརྟེན་པ། ཁོ་ཚོ་ཡོད་ས་དེ་བརྟན་པོ་ཞེ་པོ་ཅིག་ཡིན་པར་དཔོག་པའི་རྟགས་ཡོད་རེད། དེ་ཚོ་ད་མུ་སྟེགས་པའི་འབྲས་རྟགས་མ་ཡིན། རང་བཞིན་རྟགས་མ་ཡིན། དེ་ནི་མ་དམིགས་རྟགས་མ་ཡིན་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་དོན་གཞན་གྱིས་ཕན་འདོགས་པའི་ཕྱིར་འབྲས་བུའི་ཁོངས་སུ་བསྡུའོ་ཟེར་ན། ཨ་ནི་འབྲས་རྟགས་ཡང་དག་གི་ཁོངས་སུ་བསྡུ་དགོས་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཁོང་ཚོ་ལ་དེ་ནི་ཆོས་གཞན་གྱིས་ཕན་བཏགས་པ་རེད། དཔེར་ན་ཆུ་མི་གཡོ་བ་ལ་དང་རྒྱ་ཤུག་གནས་པ་ལ་རྟེན་འཁར་གཞོང་ལྟ་བུ་དེ་གིས་ཕན་བཏགས་པ་ཡིན་ཙང་དེ་ནི་འབྲས་བུའི་ཁོངས་གཏོགས་རེད་ཟེར། འབྲས་རྟགས་ཁོངས་གཏོགས་ལ་བསྡུ་དགོས་རེད་ཟེར་བ་རེད། ཨ་ནི་ད་རྩོད་པ་རེད། རྩོད་པ་སྤང་བ་ནི་ཟེར་བ་རེད། རྩོད་པ་སྤང་བ་ནི། ཐ་དད། རྩོད་པ་སྤང་བ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་རྩ་བ་རེད། ཐ་དད་སྒྲུབ་ཕྱིར་སྐྱོན་ལས་གྲོལ་ཟེར་ན་ཁོས་རྟགས་གསལ་གྱིས་བཏང་བ་རེད། འདི་ལ། རྒྱུ་མངོན་སུམ་སྒྲུབ་ཀྱི་འབྲས་རྟགས་ཀྱི་སྟེང་དུ་རྟགས་གསལ་བཏང་བ་རེད། དཔེར་ན། ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན། རང་རྒྱུ་མེ་སྔ་མ་སྔོན་དུ་སོང་སྟེ། དུ་བ་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱིས་ང་ཚོ་འབྲས་རྟགས་ལ་གསུམ་ཡོད་པའི་ནང་ནས་གཅིག་བཞག་པར་དཔེར་བརྗོད་ལ། ད་འདི་འགྲིག་མི་འདུག་ཟེར་དགོས་རེད། ཁོ་གིས་ཟེར་དུས་ནམ་རྒྱུན་ང་ཚོ་འབྲས་རྟགས་ཀྱི་དཔེར་བརྗོད་ལ། ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན། དེ་ནས་ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན། དེ་ནས་རང་རྒྱུ་མེ་སྔ་མ་སྔོན་དུ་སོང་བ་ཡིན་ཏེ་དུ་བ་ཙམ་ཡིན་པའི་ཕྱིར་ཞེས་པའི་རྟགས་ཅིག་རྒྱུ་མངོན་སུམ་སྒྲུབ་པའི་འབྲས་རྟགས་ལ་དཔེར་བརྗོད་བཞག་པ་རེད། ད་དེ་འགྲིག་མི་འདུག་ཟེར་བ་དེ། དེ་འདྲའི་རྟགས་དེ་ཆོས་ཅན། འབྲས་རྟགས་ཡང་དག་མ་ཡིན་པར་ཐལ། རྟགས་ཆོས་གཉིས་པོ་རྫས་གཅིག་ཡིན་པའི་ཕྱིར་ཟེར་བར་ཁོ་གིས། རྫས་གཅིག་ཡིན་པའི་ཕྱིར་ཟེར་རྟགས་གསལ་བཏང་བ་རེད་བ། དེ་ང་ཚོ་གི་ལན་ལ་ཐ་དད་སྒྲུབ་ཕྱིར་ཟེར་ན་ཐ་དད་སྒྲུབ་ཕྱིར་ཟེར་ན་ད་དེ་ལ་ཐ་དད་སྒྲུབ་སྐྱོན་ལས་གྲོལ་ཟེར། སྐྱོན་ལས་གྲོལ་ཟེར་ཏེ་རྟགས་མ་གྲུབ་ལབ་རེད། དེ་ནི་ཐ་དད་ཡིན་པའི་ཕྱིར། རྟགས་ཆོས་གཉིས་པོ་རྫས་ཐ་དད་ཡིན་པའི་ཕྱིར་ཟེར་བ་ཁོ་གིས་ལབ་ཀྱི་ཡོད་རེད། ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན། རང་རྒྱུ་མེ་སྔ་མ་སྔོན་དུ་སོང་སྟེ་དུ་བ་ཙམ་ཡིན་པའི་ཕྱིར་རྟགས་དེ་ཆོས་ཅན། ཁྱོད་འབྲས་རྟགས་མ་ཡིན་པར་ཐལ། རྟགས་ཆོས་གཉིས་པོ་དེ་རྫས་གཅིག་ཡིན་པའི་ཕྱིར་ཟེར་བ་རེད། ད་ལབ་དུས་ང་ཚོས་ཐ་དད་སྒྲུབ་ཕྱིར་སྐྱོན་ལས་གྲོལ་ཟེར་ན། སྐྱོན་ལས་གྲོལ་ཟེར་ན་རྟགས་མ་གྲུབ། དེ་ནས་འདིའི་གི་རྟགས་དང་འདིའི་གི་སྒྲུབ་ཆོས་གཉིས་པོ་དེ་རྫས་ཐ་དད་དུ་གྲུབ་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བཤད་པར་རྩ་བ་བཤད་ཅེས། ཨ་ནི་ནམ་ཁོ་འགྲེལ་པ་ལ་ད་དང་པོ་ཁོའི་རྟགས་གསལ་དེ། འབྲས་རྟགས་ཀྱང་དེ་ལས་བྱུང་བ་དགོས་ན། ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན་དུ་མེ་སྔོན་དུ་སོང་བ་ཅན་ཡིན་ཏེ་དུ་བ་ཙམ་ཡིན་པའི་ཕྱིར་བཀོད་པ་ན། བཀོད་པ། འབྲས་བུ་ཆོས་ཅན་དུ་བཞག་པའི་འབྲས་རྟགས་ལ་མ་ཁྱབ་སྟེ། མེ་མངོན་སུམ་ཅན་དང་དུ་ཙམ་རྫས་གཅིག་ཡིན་པའི་ཕྱིར་ཟེར་དེ་རེད། ད་དེ་བཤད་དུས། དེ་ནས་དང་པོ་ང་ཚོ་ག་རེ་ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན། མེ་སྔོན་དུ་སོང་བ་ཅན་ཡིན་དུ་བ་ཙམ་ཡིན་པའི་ཞེས་བཀོད་པ་ཟེར་ན། དང་པོར་བཤད། དེ་ནས་འབྲས་བུ་ཆོས་ཅན་དུ་བཞག་པའི་འབྲས་རྟགས་ལ་མ་ཁྱབ་སྟེ་ཟེར་གཉིས་པ་ལ་བཤད། དེ་ནས་འབྲས་རྟགས་ཀྱང་དེ་ལས་འབྱུང་དགོས་ན་ཟེར་ན་གསུམ་པ་ལ་བཤད། མེ་སྔོན་དུ་སོང་བ་ཅན་དང་དུ་ཙམ་གཉིས་རྫས་གཅིག་པའི་ཕྱིར་ཟེར་ན་བཞི་པ་ལ་བཤད། དེ་ད་ལྟའི་ང་ཚོ་རྩོད་པ་ག་ན་རྩ་བ་ག་ལ་བཤད་ད་ག་རང་རེད། སྐད་ཆ་དེ་རེད། བྱས་ཙང་ད་ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན་མེ་སྔོན་དུ་སོང་བ་ཡིན་ཏེ། དུ་ཙམ་ཡིན་པའི་ཕྱིར་ཞེས་བཀོད་པ་ཟེར་ན་ཆོས་ཅན་རེད། འབྲས་བུ་ཆོས་ཅན་དུ་བཞག་པའི་འབྲས་རྟགས་ལ་མ་ཁྱབ་སྟེ་ཟེར་ན་ཐལ་བ་རེད། དེ་ནས་འབྲས་རྟགས་ཀྱང་དེ་ལས་བྱུང་དགོས་ན་ཟེར་ན་རྟགས་ཀྱི་ཟུར་དང་པོ་རེད། དེ་ནས་མེ་སྔོན་དུ་སོང་བ་ཅན་དུ་ཙམ་གཉིས་རྫས་གཅིག་པའི་ཕྱིར་ཟེར་རྟགས་ཀྱི་ཟུར་གཉིས་པ་དེ་རེད། འོ་དེ་འདྲ་ཅན་ཐལ་འགྱུར་བཏང་གི་ཡོད་རེད། ད་ཁོ་དེ་ནི་ད་སྡོམ་རེད་དུས་ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན་མེ་སྔོན་དུ་སོང་བ་ཡི་དུ་ཙམ་ཡིན་པའི་ཞེས་བཀོད་པ་སྟེ། དེ་ནི་ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན་རང་རྒྱུ་མེ་སྔ་མ་སྔོན་དུ་སོང་བ་ཡིན་ཏེ་དུ་བ་ཙམ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན་ཟེར་བ་རེད། འབྲས་བུ་ཆོས་ཅན་དུ་བཞག་པའི་འབྲས་རྟགས་ལ་མ་ཁྱབ་སྟེ་སྟེ། ཁྱོད་འབྲས་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། འབྲས་བུ་ཆོས་ཅན་དུ་བཞག་པའི་འབྲས་རྟགས་ལ་མ་ཁྱབ། འབྲས་རྟགས་ཡང་དག་མ་ཡིན་པར་ཐལ། འབྲས་རྟགས་ཀྱང་དེ་ལས་བྱུང་དགོས་ན་སྟེ། གལ་སྲིད་འབྲས་རྟགས་ཡིན་ན། དེ་བྱུང་གི་འབྲེལ་པ་སྒྲུབ་དགོས་རྒྱུ་ཡིན་པ་ལ། མེ་སྔོན་དུ་སོང་བ་ཅན་དང་དུ་ཙམ་གཉིས་རྫས་གཅིག་པའི་ཕྱིར་ཏེ། ཁོ་གི་རྟགས་དུ་ཙམ་དང་སྒྲུབ་ཆོས་མེ་སྔོན་དུ་སོང་བ་གཉིས་པོ་དེ་རྫས་གཅིག་ཡིན་པའི་ཕྱིར་ཞེས་ཐལ་འགྱུར་བཏང་བྱུང་ན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རེད་བ། དེ་ལ་འདི་ནི་ལམ་སང་ཁོ་རང་རྩ་བ་དེ་ལ་མཉམ་དུ་འཕྲོད་འགྲོ་གི་རེད། འབྲེལ་བ་འཕྲོད་འགྲོ་གི་རེད། བྱས་ཙང་ནམ་མཁའི་དུ་བ་སྔོ་ལོང་པོ་ཆོས་ཅན་མེ་སྔོན་དུ་སོང་བ་ཅན་དུ་ཙམ་ཡིན་པའི་ཕྱིར་ཞེས་བཀོད་པ་ན་སྟེ། ནམ་མཁའི་དུ་བ་དངོས་བླུན་པོ་ཆོས་ཅན། རང་རྒྱུ་མེ་སྔ་མ་སྔོན་དུ་སོང་བ་ཡིན་ཏེ། དུ་བ་ཙམ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན་ཟེར་བ་རེད། ཨ་ནི་འབྲས་བུ་ཆོས་ཅན་དུ་བཤད་པའི་འབྲས་རྟགས་ལ་མ་ཁྱབ་སྟེ། ཁྱོད་འབྲས་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། དེ་ནི་འབྲས་རྟགས་ཀྱང་དེ་ལས་བྱུང་དགོས་ན་སྟེ། འབྲས་རྟགས་ཡིན་ན་རྟགས་དང་ཆོས་ཀྱི་བར་ལ། དེ་ནི་རྫས་ཐ་དད་ཡིན་དགོས་རྒྱུ་ལ། རྫས་ཐ་དད་དེ་བྱུང་འབྲེལ་པ་ཡིན། ད་འབྲས་རྟགས་ཀྱང་དེ་ལས་བྱུང་དགོས་ན་སྟེ། འབྲས་རྟགས་ཡིན་ན་རྟགས་ཆོས་བར་ལ་དེ་བྱུང་གི་འབྲེལ་པ་སྒྲུབ་དགོས་རྒྱུ་ཡིན་པ་ལ། མེ་དང་མེ་སྔོན་དུ་སོང་བ་ཅན་དུ་ཙམ་གཉིས་རྫས་གཅིག་པའི་ཕྱིར་ཏེ། དེ་ནི་རྟགས་དུ་ཙམ་དང་སྒྲུབ་ཆོས་མེ་སྔོན་དུ་སོང་བ་གཉིས་པོ་དེ་རྫས་གཅིག་ཡིན་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། ད་ང་ཚོས་ལན་ག་སྤྲད་པ་རེད། དེ་ནི་རྫས་གཅིག་པའི་ཆ་གྲུབ་ན། འབྲས་རྟགས་མ་ཡིན་པ་བདེན་ཡང་སྟེ་ཟེར་བ་རེད། ད་ང་ཚོས་རྟགས་མ་གྲུབ་ལབ་པ་རེད། རྟགས་མ་གྲུབ་ལབ་པ་རེད། གང་ཡིན་ཟེར་ན། རྫས་གཅིག་པའི་ཆ་གྲུབ་ན། འབྲས་རྟགས་མ་ཡིན་པ་བདེན་ཡང་སྟེ། ད་རྟགས་དེ་གི་དམིགས་ཡུལ་དེ། རྟགས་དེའི་དམིགས་ཡུལ་དེ། དེ་ནི་ག་སོ་རྟགས་དེའི་དམིགས་ཡུལ་དེ། དེ་ནི་རྫས་གཅིག་ཡིན་པ་སྒྲུབ་ཀྱི་ཡོད་ན་ཟེར་བ་རེད། རྟགས་དེའི་དམིགས་ཡུལ་དེ་མེ་སྔོན་དུ་སོང་བ་ཅན་དང་དུ་ཙམ་གཉིས་པོ་དེ། མེ་སྔོན་དུ་སོང་བ་དང་དུ་ཙམ་གཉིས་པོ་དེ་རྫས་གཅིག་ཡིན་པར་སྒྲུབ་ཀྱི་ཡོད་པ་ཡིན་ན། ཁོ་འབྲས་རྟགས་མ་ཡིན་པ་ཁྱོད་རང་ལབ་པ་ན་བདེན་པ་བདེན་རྐྱང་རེད་ཟེར་བ་རེད། ཡིན་ན་ཡང་ང་ཚོ་དེ་འདྲས་མ་རེད་ཟེར་བ་རེད། སྔར་གྱི་མེ་ལས་ད་ལྟར་གྱི་དུ་བ་སྐྱེས་པའི་སྒོ་ནས་རྒྱུ་སྔོན་སོང་སྒྲུབ་པས་ཏེ། སྔར་གྱི་མེ་དེ་རྒྱུ། ད་ལྟར་གྱི་དུ་བ་དེ་འབྲས་བུ་བྱས། དེ་འདྲ་གི་རྒྱུ་སྔོན་སོང་སྒྲུབ་ཀྱི་ཡོད་པ་ཡིན་དུས་མི་འགལ་ཟེར་ན། དེ་ནི་འབྲས་རྟགས་ཡིན་ཆོག་གི་རེད་ཟེར། འབྲས་རྟགས་ཡིན་ཆོག་གི་རེད། དཔེར་ན་ད་ལྟར་གྱི་ལུས་ལས་སྔ་མའི་ལས་དཔོག་པ་བཞིན་ནོ་སྟེ། དེ་ནི་དཔེར་ན་ད་ལྟར་གྱི་ལུས་ཀྱི་རྟགས་ལས་ཚེ་སྔ་མའི་ལས། དེ་ནས་དཔོག་པ་ཚེ་སྔ་མའི་ལས་སྒྲུབ་པ་ནང་བཞིན་རེད་ཟེར་བ་རེད། བྱས་ཙང་ད་ཁོ་ལ་རྟགས་མ་གྲུབ་ལན་སྤྲད་པ་རེད། རྫས་གཅིག་པའི་ཆ་གྲུབ་ན་འབྲས་རྟགས་མ་ཡིན་བདེན་ཡང་ཟེར་ན། རྟགས་དང་ཆོས་གཉིས་པོ་དེ་རྫས་གཅིག་ཡིན་པའི་ཆ་ཆོས་ཅན་སྟེང་དུ་སྒྲུབ་ཀྱི་ཡོད་པ་ཡིན་ན། ཨ་ནི་ནམ་མཁའི་དུ་བ་དངོས་བླུན་ཆོས་ཅན། རང་རྒྱུ་མེ་སྔ་མ་སྔོན་དུ་སོང་སྟེ་དུ་བ་ཙམ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་འབྲས་རྟགས་མ་ཡིན་པ་ཁྱེད་རང་ལབ་པ་ན་བདེན་པ་ཡིན་ན་ཡང་། ང་ཚོའི་དམིགས་ཡུལ་དེ་འགྲུབ་ཀྱི་ཡོད་མ་རེད་ཟེར་བ་རེད། སྔར་གྱི་མེ་དེ་ལས་ད་ལྟར་གྱི་དུ་བ་སྐྱེས་པའི་སྒོ་ནས་རྒྱུ་སྔོན་སོང་སོང་གྲུབ་པས་ཏེ། སྔར་གྱི་མེ་དེ་རྒྱུ། ད་ལྟར་གྱི་འབྲས་བུ་ཡིན་དུས། དེ་ནི་ད་ལྟར་གྱི་དུ་བ་དེ་གི་རྒྱུ་མེ་སྔོན་དུ་སོང་ཚར་བ་སྒྲུབ་ཀྱི་ཡོད་པ་ཡིན་དུས་མི་འགལ་ཟེར། འབྲས་རྟགས་ཡང་དག་རེད་ཟེར་བ། འབྲས་རྟགས་ཡང་དག་རེད། འདིའི་འབྲས་རྟགས་ཡང་དག་ཡིན་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར། ད་ལྟར་གྱི་ལུས་ལས་སྔ་མའི་ལས་དཔོག་པ་བཞིན་ཟེར། ད་ལྟར་གྱི་རང་གི་ལུས་ལ་ལུས་ཀྱི་རྟགས་ལ་བརྟེན་ནས་ཚེ་སྔ་མའི་ལས་ཨ་ནི་སྒྲུབ་པ་ནང་བཞིན་རེད་ཟེར་བ་རེད། འོ་འདི་གི་རྩོད་པ་གཅིག་བྱུང་། ཡང་ཁོས་རྩོད་པ་གཞན་དག་བརྒྱབ་ཡོང་བ་རེད། རྩོད་པ་གཞན་དག་བརྒྱབ་པ་རེད། ཨ་ནི་ཡང་དེ་ནས་བུམ་པའི་ངག་ལས། རྩོད་པ་གཞན་དག་དེ་བུམ་པའི་ངག་ལས། བུམ་པའི་ངག་ལས། དེ་ནས་བུམ་པའི་ངག་ལས། བུམ་པའི་སྤྱི་རྟོག་པར་ཤར་བ་དཔོག་པ་ལ་ཟེར་ན་ཆོས་ཅན། མ་ཁྱབ་སྟེ་ཟེར་ན་ཐལ་བ། སྤྱི་དངོས་མེད་ལས་ངག་མི་སྐྱེ་བའི་ཕྱིར། ངག་དངོས་པོ་མི་སྐྱེ་བའི་ཕྱིར་ཟེར་ན་རྟགས་རེད། ད་འདི་ལ་བུམ་པའི་ངག་ལས་བུམ་པའི་སྤྱི། བུམ་པའི་རྟོག་པ་ལ་ཤར་བ་དཔོག་པ་སྟེ། བུམ་པའི་སྤྱི་ཆོས་ཅན། དེ་ནི་བུམ་འཛིན་རྟོག་པ་ལ་ཤར། བུམ་པའི་སྤྱི་ཆོས་ཅན། ཁྱོད་ཀྱི་རྣམ་པ་བུམ་འཛིན་རྟོག་པ་ལ་ཤར་ཏེ། བུམ་པ་ཞེས་བརྗོད་པའི་ཕྱིར་ཞེས་པའི་རྟགས་ཆོས་ཅན་ཟེར་བ་རེད། ད་འདི་བུམ། འདི་རེད་ནས་ག་སོ་ར། བུམ་པའི་སྤྱི་ཆོས་ཅན། ཁྱོད་ཀྱི་རྣམ་པ་བུམ་འཛིན་རྟོག་པ་ལ་ཤར་བ་ཡིན་ཏེ། ཨ་ནི་བུམ་པ་ཞེས་བརྗོད་པའི་སྒྲ་དེ་ཁྱོད་ཀྱི་རྣ་བ་ལ་གོ་ཚར་བའི་ཕྱིར་ཟེར་བ་རེད། དེ་འདྲ་རེད། ད་བུམ་པའི་ངག་བུམ་པ་ཞེས་བརྗོད་པའི་ཕྱིར་ཟེར་ལབ་དགོས། བུམ་པ་ཞེས་བརྗོད་འགྲོ་དུས་ག་ན་ཨ་ནི་ཨམ་ཅོག་ལ་སྒྲ་གོ། སྒྲ་འཛིན་མངོན་སུམ་གྱིས་བུམ་པ་ཞེས་སྒྲ་གོ། དེ་ངེས་ཤེས་དྲངས་ནས་ཨ་ནི་རྟོག་པ་ངེས་ཤེས་དྲངས། དེ་ལ་བུམ་པའི་དོན་སྤྱི་ཤར་གྱི་རེད་ཟེར་དགོས། དོན་དག་འདི་རེད། ཨ་ནི་ཁོ་གི་འདིར་བུམ་པའི་ངག་ལས་བུམ་སྤྱི་རྟོག་པ་ལ་ཤར་བ་དཔོག་པ་ཟེར་ན། བུམ་པའི་ངག་གི་རྟགས་ལ་བརྟེན་ནས། དེ་ནས་བུམ་པའི་སྤྱི་དེ་བུམ་འཛིན་རྟོག་པ་ལ་ཤར་ཡོད་རེད་ཟེར་སྒྲུབ་ཀྱི་ཡོད་རེད། བྱས་ཙང་བུམ་པའི་སྤྱི་ཆོས་ཅན། ཁྱོད་ཀྱི་རྣམ་པ་བུམ་འཛིན་རྟོག་པ་ལ་ཤར་བ་ཡིན་ཏེ། བུམ་པ་ཞེས་དེ་ནས་བརྗོད་པའི་སྒྲ་དེ་ཁྱོད་ཀྱིས་ཐོས་པ་ཡིན་པའི་ཕྱིར་ཟེར་བ་རེད། ཞེས་པའི་རྟགས་དེ་ཆོས་ཅན་ཟེར་བ་རེད། མ་ཁྱབ་སྟེ་ཟེར། ཁྱོད་འབྲས་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་ཡང་། འདི་རེད་བ། ད་བུམ་པའི་ངང་ལས་བུམ་སྤྱི་རྟོག་པ་ལ་ཤར་བ་དཔོག་པ་ལ་ཟེར་ན་ཆོས་ཅན་རེད། མ་ཁྱབ་སྟེ་ཐལ་བ་རེད་བ། བུམ་པའི་ངང་ལས་བུམ་པའི་སྤྱི་རྟོག་པ་ལ་ཤར་བ་དཔོག་པ་སྟེ། བུམ་པའི་སྤྱི་ཆོས་ཅན། ཁྱོད་ཀྱི་རྣམ་པ་བུམ་འཛིན་རྟོག་པ་ལ་ཤར་ཏེ་ཤར་བ་ཡིན་ཏེ། བུམ་པ་ཞེས་བརྗོད་པའི་སྒྲ་དེ་ཁྱོད་ཀྱིས་ཐོས་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན་ཟེར་བ། ཨ་ནི་མ་ཁྱབ་སྟེ་ཟེར་ན་འབྲས་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ། སྤྱི་དངོས་མེད་ལ་དངོས་པོ་སྐྱེ་རྒྱུ་མེད་པའི་ཕྱིར་རོ་སྟེ། ཨ་ནི་བུམ་སྤྱི་དངོས་མེད་ལས་བུམ་པ་ཞེས་བརྗོད་པའི་ངག་དངོས་པོ་སྐྱེ་མི་སྲིད་པ་ཡིན་པའི་ཕྱིར། ཟེར་ན་ཟེར་བ་རེད། དེ་ནི་ང་རང་ཚོ་ལན་འདི་སྤྲད་པ་རེད། ད་དེ་ནས་དེ་ལན་འདི་སྤྲད། སྤྱི་ཤར་བའི་བརྗོད་འདོད་ཀྱི་ཉེར་ལེན་བྱེད། རྐྱེན་དང་བྱེད་པ་འཕྲད་པས་ལྷན་ཅིག་བྱེད་པའི་རྐྱེན་བྱས་པའི་ལས་ངག་འབྱུང་བས་ཏེ་ཟེར་བ་རེད། དེ་ནས་ད་འདི་ལ་ཡང་རྟགས་མ་གྲུབ་ཟེར་ལབ་ར། རྟགས་མ་གྲུབ་ཟེར་ལན་སྤྲད་པ་རྟགས་མ་གྲུབ་ལབ་རེད། ག་འདྲ་རེད་ཟེར་ན། བུམ་སྤྱི་འཛིན་པའི་རྟོག་པས་ཉེར་ལེན་གྱི་རྒྱུ་བྱེད། སྤྱི་དང་རྐྱེན་ལ་སོགས་པ་རྣམས་ཀྱིས་ལྷན་ཅིག་བྱེད་པའི་རྐྱེན་བྱས་པ་ལ་བརྟེན་ནས་བུམ་པ་ཞེས་པའི་ངག་བྱུང་། བུམ་པ་ཞེས་བརྗོད་པའི་ངག་འབྱུང་གི་རེད་ཟེར་བ་རེད། ད་འདི་རྟགས་ལ་བཀོད་པའི་སྒོ་ནས་དེ་ནས་ད་ག་སོ་རེད། སྒྲུབ་བཞག་པ་དེ་རྒྱུ་ཆོས་རྗེས་དཔག་ཡིན་པས་མི་དགོས་ཟེར་ན། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཡང་དག་རེད། བྱས་ཙང་དེ་ནི་འབྲས་རྟགས་མ་ཡིན་པར་ཐལ་བའི་སྐྱོན་མེད་ཟེར་བ་རེད། ད་ཁོ་གིས་ག་རེ། བུམ་པའི་ངང་ལས་བུམ་པའི་སྤྱི་རྟོག་པ་ལ་ཤར་བ་དཔོག་པ་ལ་ཟེར་ན་ཆོས་ཅན། མ་ཁྱབ་སྟེ་ཟེར་ན་ཐལ་བ། སྤྱི་དངོས་མེད་ལས་ངག་དངོས་པོ་མི་སྐྱེ་བའི་ཕྱིར་རོ་ཟེར་ན་རྟགས་རེད། བྱས་ཙང་བུམ་པའི་ངང་ལས་བུམ་སྤྱི་རྟོག་པ་ལ་ཤར་བ་དཔོག་པ་སྟེ། བུམ་སྤྱི་ཆོས་ཅན། ཁྱོད་ཀྱི་རྣམ་པ་རྟོག་པ་ལ་ཤར་ཏེ། བུམ་པ་ཞེས་བརྗོད་པའི་སྒྲ་དེ་ཁྱོད་ཀྱིས་ཐོས་ཚར་བའི་ཕྱིར་ཞེས་པའི་རྟགས་ཆོས་ཅན་ཟེར་བ་རེད། ཨ་ནི་མ་ཁྱབ་སྟེ་ཟེར་ན་འབྲས་རྟགས་ཡང་དག་མ་ཡིན་པར་ཐལ། སྤྱི་དངོས་མེད་ལ་ངག་དངོས་པོར་མི་སྐྱེ་བའི་ཕྱིར་རོ་སྟེ། བུམ་སྤྱི་དངོས་མེད་ལས་བུམ་པ་ཞེས་བརྗོད་པའི་ངག་དངོས་པོ་ནམ་ཡང་སྐྱེ་མི་སྲིད་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ང་ཚོས་རྟགས་མ་གྲུབ་ཟེར་ལབ་པ་རེད། ད་ང་ཚོ་དེ་རེད། རྟགས་མ་གྲུབ་ཟེར་ལབ་པ་རེད། རྟགས་མ་གྲུབ། ག་རེ་ཟེར་ན། དེ་ནས། རྟགས་མ་གྲུབ་ལ། ད་རྟགས་མ་གྲུབ་དེ་ནི་ག་འདྲ་རྟགས་མ་གྲུབ་པའི་ཚུལ་འདི་ནི་རྟགས་མ་གྲུབ་པའི་ཚུལ་དེ་རེད། རྟགས་མ་གྲུབ་ཅེས་མ་གྲུབ་པའི་རྒྱུ་མཚན་ནི་ཞེས་པ་རེད། སྤྱི་ཤར་བའི་བརྗོད་འདོད་ཀྱི་ཉེར་ལེན་བྱེད་ཟེར་ན། བུམ་སྤྱི་འཛིན་པའི་དེ་ནི་རྣམ་རྟོག་གི་ཉེར་ལེན་གྱི་རྒྱུ་བྱེད། རྐྱེན་དང་བྱེད་པ་འཕྲད་པས་ལྷན་ཅིག་བྱེད་པའི་བྱེད་པ་ལས་ཏེ། སྤྱི་དང་རྐྱེན་ལ་སོགས་པ་འཕྲད་པ་ལ། སྤྱི་དང་རྐྱེན་ལ་སོགས་པ་ལ། སྤྱི་དང་རྐྱེན་ལ་སོགས་འཛོམས་པ་ལ་བརྟེན་ནས། སྤྱི་དང་རྐྱེན་ལ་སོགས་པའི་ལྷན་ཅིག་བྱེད་པའི་རྐྱེན་བྱེད་པ་ལ་བརྟེན་ནས་བུམ་པ་ཞེས་བརྗོད་པའི་ངག་འབྱུང་གི་ཡོད་རེད་ཟེར་བ་རེད། ད་འདིའི་རྟགས་ལ་བརྟེན་ནས་ཨ་ནི་བུམ་འཛིན་རྟོག་པ་ལ་བུམ་པའི་རྣམ་པ་ཤར་བ་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲའི་སྒྲུབ་པ་དེ་རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཡང་དག་རེད་ཟེར་བ་རེད། དེ་ལྟར་ད་དེ་ནི་དེ་ལྟར་སྒྲུབ་པའི་རྟགས་གཉིས་པོ། འདིའི་མཚན་ཉིད་ནི། ད་སྒྲུབ་རྟགས་ཀྱི་མཚན་ཉིད་རེད། དེ་ལྟར་ཟེར་ན་གོང་དུ་བཤད་པ་དེ་ལྟར། དེ་ནི་འབྲས་བུའི་རྟགས་དང་རང་བཞིན་རྟགས་གཉིས་པོ་དེ་འབྲས་རྟགས་ཡང་དག་རེད་ཟེར་བ་རེད། འབྲས་རྟགས་ཡང་དག་རེད། སྒྲུབ་རྟགས་ཡང་དག་རེད་ཟེར་བ་རེད། གོང་དུ་བཤད་པ་དེ་ལྟར། གོང་དུ་བཤད་པ་དེ་ལྟར། རང་བཞིན་གྱི་རྟགས་དང་འབྲས་བུའི་རྟགས་གཉིས་པོ་ནི་སྒྲུབ་རྟགས་ཡང་དག་རེད་ཟེར་བ་རེད། ཨ་ནི་སྒྲུབ་རྟགས་ཡང་དག་གཉིས་པོ་འདི་སྤྱིའི་མཚན་ཉིད་ག་རེ། ད་སྒྲུབ་རྟགས་ཡང་དག་གཉིས་བྱུང་བ་རེད། གཉིས་བྱུང་བ་ནང་ནས་ཨ་ནི་སྒྲུབ་རྟགས་ཡང་དག་ཟེར་བ་འདི་གི་སྤྱིའི་མཚན་ཉིད་ག་རེ་ཟེར་ན། ཨ་ནི་བསྒྲུབ་བྱ་སྒྲུབ་པ་ལ་ཚུལ་གསུམ་ཚང་བ་ཟེར་ན། རྟགས་ཡང་དག་ཡིན་མཁན། བསྒྲུབ་བྱ་སྒྲུབ་ཐུབ་མཁན་ཡིན་མཁན་དེ་ཨ་ནི་སྒྲུབ་རྟགས་ཡང་དག་རེད་ཟེར་གོ་བདེ་པོ་རེད། དེ་ལྟར་སྒྲུབ་རྟགས་གཉིས་པོ་འདིའི་སྤྱིའི་མཚན་ཉིད་ཟེར་ན། གོང་དུ་བཤད་པ་དེ་ལྟར་རང་བཞིན་གྱི་རྟགས་ཡང་དག་དང་འབྲས་བུའི་རྟགས་ཡང་དག་གཉིས་པོ་དེ་སྒྲུབ་རྟགས་རེད། སྒྲུབ་རྟགས་ཡང་དག་རེད། ད་སྒྲུབ་རྟགས་ཡང་དག་ཡིན་ན་སྒྲུབ་རྟགས་ཡང་དག་སྤྱིའི་མཚན་ཉིད་ག་རེ་རེད་ཟེར་ན། བསྒྲུབ་བྱ་སྒྲུབ་པ་ལ་ཚུལ་གསུམ་ཚང་བ་ཡིན་ལ་ཟེར་ན། བསྒྲུབ་བྱ་ཚུལ་གསུམ་ཚང་བ་ཡིན་ལ་ཟེར་ན་རྟགས་ཡང་དག་ཡིན་མཁན། དེའི་སྟེང་དུ་ཁྱད་ཆོས་ཐེ་བ། བསྒྲུབ་བྱ་སྒྲུབ་ཐུབ་མཁན་ཡིན་ན་ཨ་ནི་སྒྲུབ་རྟགས་ཡང་དག་ཆགས་སོང་བ་རེད། རྟགས་ཡང་དག་ཡིན་མཁན་དགག་བྱ་འགོག་ཐུབ་མཁན་ཡིན་ན་དགག་རྟགས་ཡང་དག་ཆགས་སོང་བ་རེད། འདི་ལྟར་སྒྲུབ་རྟགས་ཡང་དག་རེད་ཟེར་བ་རེད། དེ་ན་ཚུལ་གསུམ་ཚང་བ་ཡིན་ལ་ཟེར་ན་རྟགས་ཡང་དག་ཞེས་པའི་རྟགས་ཡང་དག་ཡིན་པ་གཞིར་བཞག་པའི་སྟེང་དུ་ཁྱད་ཆོས་ཐེ་བ། བསྒྲུབ་བྱ་སྒྲུབ་ཐུབ་མཁན་ཡིན་ན་ཨ་ནི་སྒྲུབ་རྟགས་ཡང་དག་ཟེར་གྱི་རེད། ཡིན་ལ། ད་དགག་རྟགས་ཡང་དག་དང་མ་དམིགས་པའི་རྟགས་ཡང་དག་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་རེད། ཨ་ནི་ རྟགས་ཡང་དག་ཡིན་པ་གཞིར་བཞག་པའི་སྟེང་དུ་ཁྱད་ཆོས་ཐལ་བ་དགག་བྱ་འགོག་ཐུབ་མཁན་ཡིན་ན་དགག་རྟགས་ཡང་དག་ཨ་ནི་རྟགས་ཡང་དག་ཡིན་པ་གཞིར་བཞག་པའི་སྟེང་དུ་དེ་ནས་འདི་ག་སོ་རེད། བསྒྲུབ་བྱ་སྒྲུབ་ཐུབ་མཁན་ཡིན་ན་སྒྲུབ་རྟགས་ཡང་དག་རེད་ཟེར་གོ་རེད། གཉིས་སུ་འབྱེད་པའི་རྒྱུ་ནི་ཟེར་ན། ཨ་ནི་འོ་ན་སྒྲུབ་རྟགས་ཡང་དག་ལ་རང་བཞིན་གྱི་རྟགས་ཡང་དག་དང་འབྲས་བུའི་རྟགས་ཡང་དག་ག་རེ་བྱས་ནས་ཆགས་སོང་བ་རེད་ཟེར་བ་ཡིན་ན་ཟེར་བ་རེད། གཉིས་སུ་འབྱེད་པའི་རྒྱུ་ནི་སྟེ། འོ་ན་སྒྲུབ་རྟགས་ཡང་དག་ལ་རང་བཞིན་གྱི་རྟགས་ཡང་དག་དང་འབྲས་བུའི་རྟགས་ཡང་དག་གཉིས་སུ་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་འདི་རྣམ་ངེས་ལ་འདི་གསུངས་པ་རེད་ཟེར། ཡོད་པ་གང་མིན་མི་འབྱུང་བའམ། རང་རྟགས་རྣམ་དབྱེ་ཅན་མིན་དེ་ནི་དེ་ལ་འཁྲུལ་མི་འགྱུར། ད་དེ་ནས་ཡོད་པ་གང་མིན་མི་འབྱུང་བའམ་ཟེར་ན། དེ་བྱུང་གི་འབྲེལ་བ་ཟེར་དགོས་རེད། དེ་བྱུང་གི་འབྲེལ་བ། རང་རྟགས་རྣམ་དབྱེ་མི་གཅིག་གམ་བདག་གཅིག་གི་འབྲེལ་བ། དེ་འདྲའི་དེ་བྱུང་གི་འབྲེལ་བ་དང་བདག་གཅིག་གི་འབྲེལ་བ་ཡོད་མཁན་གྱི་རྟགས་དེ་ནི། དེ་ལ་འཁྲུལ་མི་འགྱུར་ཟེར་ན་ཏག་ཏག་རང་གི་བསྒྲུབ་བྱ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ཞེས་བྱ་བའི་དོན་དུ་ཞེས་བྱའི་དོན་དུ་ཞེས་བྱའི་དོན་དུ་དེ་རབ་ཕྱེ་སྟེ། དེ་རབ་ཕྱེ་སྟེ། ཨ་ནི་ད་ཞེས་ཤེས་པར་བྱ་བའི་དོན་དུ་དེ་ནས་ཕྱོགས་ཆོས་དགུ་གི་གཏན་ཚིགས་ཀྱི་རབ་དབྱེ་བཤད་པའི་སྐབས་སུ་འབྲས་རང་གཉིས་པོ་དེའི་དཔེར་བརྗོད་ཀྱང་ཁ་ཁ་སོ་སོར་བཤད་པ་རེད་ཟེར་བ་རེད། ད་ཡོད་པ་ག་རེ་སྒྲུབ་རྟགས་གཉིས་པོ་དེ་སོ་སོར་ཕྱེ་དགོས་རྒྱུ་མཚན་གཅིག་འབྲས་དེ་བྱུང་གི་རྟགས་ལ་བརྟེན་གྱི་ཡོད་རེད། གཅིག་བདག་གཅིག་གི་རྟགས་ལ་བརྟེན་གྱི་ཡོད་རེད་ཟེར་བ་རེད། དེ་འདྲའི་བདག་གཅིག་གི་རྟགས་ལ་བརྟེན་པ་དང་དེ་བྱུང་གི་རྟགས་ལ་བརྟེན་ཚར་དུས་ཁོ་གཉིས་ཁ་ཁ་རེད། ཁ་ཁ་རེད་དེ་བསྒྲུབ་བྱ་ཏག་ཏག་སྒྲུབ་ཐུབ་ཀྱི་རེད་ཟེར་བ། བྱས་ཙང་ཡོད་པ་གང་མིན་ཡོད་པ་གང་མིན་འབྱུང་བའམ་སྟེ། དེ་བྱུང་གི་འབྲེལ་བ། རང་རྟགས་རྣམ་དབྱེར་མི་ཕྱེད་གང་སྟེ་བདག་གཅིག་འབྲེལ་བ་ཡོད་མཁན་གྱི་རྟགས་གཉིས་པོ་དེ་ནི། དེ་ལ་འཁྲུལ་མི་འགྱུར་ཟེར་ན་རང་གི་བསྒྲུབ་བྱ་ཏག་ཏག་ཁོ་རུ་སྒྲུབ་ཐུབ་ཀྱི་རེད་ཅེས་ཞེས་བྱའི་དོན་དུ་ཞེས་ཤེས་པར་བྱ་བའི་དོན་དུ། རབ་ཕྱེ་ཟེར་ན་ཕྱོགས་ཆོས་ཡོད་མཁན་གྱི་རྟགས་ཀྱི་འཁོར་ལོ་དགུ་བཤད་པའི་གནས་སྐབས་སུ་འབྲས་རང་གཉིས་པོ་དེ་དཔེར་བརྗོད་སོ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 ར་བཤད་པ་རེད་ཞེས་ཚད་མ་རྣམ་ངེས་ལ་གསུངས་པ་ལྟར་རོ་ཟེར་བ་རེད། ད་འདི་ནི་བབ་དོན་སྒྲུབ་དོན་བབ་པའི་ག་རེ་བབ་དགོས་རེད། ཨ་ནི་སྒྲུབ་རྟགས་གཉིས་པོ་དེ་ཁ་ཁ་ཕྱེ་དགོས་པའི་རྒྱུ་མཚན་བཤད་དགོས་རེད་བ། སྒྲུབ་རྟགས་གཉིས་དེ་ཁ་ཁ་མ་ཕྱེ་རང་ཕྱེ་རེད། གཅིག་ནི་དེ་བྱུང་གི་རྟགས་ལ་དེ་བྱུང་གི་འབྲེལ་བ་ལ་བརྟེན་པ་རེད། གཅིག་ནི་བདག་གཅིག་གི་འབྲེལ་བ་ལ་བརྟེན་པ་རེད་ཟེར་བ་རེད། དེ་ནི་ཁ་ཁ་བཞག་དགོས་ཐུག་པ་རེད་ཟེར་བ་རེད། ད་བྱས་ཙང་སྒྲུབ་རྟགས་ཡང་དག་ཟེར་ན་རྟགས་ཡང་དག་ཡིན་པ་གཞིར་བཞག་པའི་སྟེང་དུ་བསྒྲུབ་བྱ་སྒྲུབ་ཐུབ་མཁན་དེ། བསྒྲུབ་བྱ་སྒྲུབ་པ་ལ་ཚུལ་གསུམ་ཚང་བ་ཟེར་དོ་དེ་རེད། ཨ་ནི་དགག་རྟགས་ཡང་དག་ཟེར་ན་དགག་བྱ་འགོག་ལ་ཚུལ་གསུམ་ཚང་བ་དེ་རེད། རྟགས་ཡང་དག་ཡིན་པ་གཞིར་བཞག་པའི་སྟེང་དུ་དགག་བྱ་འགོག་ཐུབ་མཁན་དེ། ད་སྒྲུབ་རྟགས་ཡང་དག་ལ་གཉིས་བྱུང་བ་རེད། འབྲས་བུའི་རྟགས་དང་རང་བཞིན་རྟགས་ཡང་དག་གཉིས་བྱུང་བ་རེད། གཉིས་ཁ་ཁ་བཟོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཅིག་འབྲས་བུའི་རྟགས་ལ་བརྟེན་པ་རེད། འབྲས་རྟགས་དེ། གཅིག་བདག་དེ་བྱུང་གི་འབྲེལ་བ་ལ་བརྟེན་པ་རེད། འབྲས་རྟགས་དེ། གཅིག་བདག་གཅིག་གི་འབྲེལ་བར་བརྟེན་པ་རང་བཞིན་རྟགས་རེད། དེ་ནི་འབྲེལ་བ་གཉིས་ལ་བརྟེན་པའི་རྟགས་ཁ་ཁ་ཡིན་དུས་གཉིས་ལ་བཞག་པ་རེད་ཟེར་བ་རེད། དེ་ལྟར་རྟགས་གསུམ་པོ། དེ་ལྟར་རྟགས་གསུམ་པོ་དེའང་གཉིས་ནི་དངོས་པོ་སྒྲུབ་པ་ཡིན་ལ་ཟེར་ན། དེ་ལྟར་རྟགས་གསུམ་པོ་དེའང་དེ་ལྟར་གོང་དུ་བཤད་པ་དེ་ལྟར་སྦྱོར་བའི་སྒོ་ནས་དབྱེ་ན་རྟགས་ཡང་དག་ལ། མ་དམིགས་པའི་རྟགས་ཡང་དག་རང་བཞིན་གྱི་རྟགས་ཡང་དག་འབྲས་བུའི་རྟགས་ཡང་དག་གསུམ་ཡོད་པ་དེ་ཡང་། གཉིས་ནི་དངོས་པོ་སྒྲུབ་པ་ཡིན་ལ་ཟེར་ན། དེ་ནི་གཉིས་ནི་དངོས་པོ་སྒྲུབ་པ་ཡིན་ལ་སྟེ་རང་བཞིན་རྟགས་ཡང་དག་དང་འབྲས་བུའི་རྟགས་ཡང་དག་སྟེ། དེ་ནི་དངོས་པོ་སྒྲུབ་ཀྱི་ཡོད་རེད། དངོས་པོ་སྒྲུབ་ཀྱི་ཡོད་རེད་ཟེར། དངོས་པོ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། གཅིག་ནི་དགག་པའི་གཏན་ཚིགས་ཡིན་ནོ་སྟེ། གསུམ་གྱི་ནང་ནས་མ་དམིགས་པའི་དགག་རྟགས་ཡང་དག་དེ་དགག་པའི་གཏན་ཚིགས་རེད་ཟེར་བ་རེད། ད་བྱས་ཙང་དགག་པའི་གཏན་བྱས་ཙང་དངོས་པོ་སྒྲུབ་པ་ཡིན་ལ་ཟེར་ན། ད་འདིར་སྡོམ་རྒྱག་པར་དེ་ལྟར་གསུམ་པོ་དེའང་གཉིས་ནི་དངོས་པོ་སྒྲུབ་པ་ཡིན་ལ་ཟེར་ན་སྒྲུབ་རྟགས་རེད་ཟེར་བ་རེད། གཅིག་ནི་དགག་པའི་གཏན་ཚིགས་དགག་རྟགས་རེད་ཟེར་བ་རེད། དེ་ལྟར་གསུམ་པོ་དེའང་སྟེ་གོང་དུ་བཤད་པ་དེ་ལྟར་སྦྱོར་བའི་སྒོ་ནས་རྟགས་ཡང་དག་ལ། དེ་ནི་མ་དམིགས་པའི་རྟགས་ཡང་དག་འབྲས་བུའི་རྟགས་ཡང་དག་རང་བཞིན་རྟགས་གསུམ་ཡོད་པ་དེ་ཡང་། གཉིས་ནི་དངོས་པོ་སྒྲུབ་པ་ཡིན་ལ་སྟེ། གསུམ་གྱི་ནང་ནས་རང་བཞིན་དང་འབྲས་བུའི་རྟགས་དེ་སྒྲུབ་རྟགས་ཡང་དག་རེད་ཟེར། སྒྲུབ་རྟགས་ཡང་དག་རེད། གཅིག་ནི་དགག་པའི་གཏན་ཚིགས་སོ་ཟེར་ན། གསུམ་གྱི་ནང་ནས་མ་དམིགས་པའི་རྟགས་དེ་དགག་རྟགས་ཡང་དག་རེད་ཞེས་གསུངས་པ་ལ་བརྟེན་ནས། ཞེས་གསུངས་པ་ལ་བརྟེན་ནས་འབྲས་བུའི་རྟགས་ཡང་དག་དང་རང་བཞིན་རྟགས་ཡང་དག་གཉིས་སྒྲུབ་རྟགས་ལ་གཉིས་སུ་ཕྱེ་བ་ཡིན་ནོ་ཟེར་བ་རེད། ད་རྩ་བའི་ས་བཅད་གསུམ་པ་དེ་དག་གི་འབྲེལ་བ་ལ། རྟགས་ཆོས་དེ་དག་གི་འབྲེལ་བ་ལ་ལོག་རྟོག་དགག་པ་ལ། ཨ་ནི་ལོག་རྟོག་དགག་པ་ལ་གཉིས་ཡོད་པའི་ནང་ནས་སུ་ད་ཕྱོགས་སྔ་མ་བརྗོད་པ་ལ་དེ་དགག་པ་རེད། གསུམ་པ་དེ་དག་གི་འབྲེལ་བ་དགག་པ་ལ། གསུམ་པ་རྟགས་ཆོས་དེ་དག་གི་འབྲེལ་བ་ལ་ལོག་རྟོག་དགག་པ་ལ་གཞན་ལུགས་བརྗོད། ཕྱོགས་སྔ་མ་བརྗོད་པ་དང་དེ་དགག་པ་གཉིས་ཡོད་པ་ལས་དང་པོ་ཕྱོགས་སྔ་མ་བརྗོད་ན་ཟེར་བ་རེད། ཁ་ཅིག་འབྲེལ་བ་མོ་སྐུ་ལ། གོ་བྱེད་འབྲེལ་བ་བཞིན་ཡིན་ལོ་ཟེར་གོ་རེད། ད་ཁ་ཅིག་ཟེར་ན་གཙང་ནག་པ་ལ་སོགས་པ་རེད། དེ་ནི་སྤྱིར་འབྲེལ་བ་ལ་མུ་དགུ་ཡོད་རེད་ཟེར། འབྲེལ་བ་དགུ་ཡོད་རེད་ཟེར་གོ་རེད། དེ་འབྲེལ་བ་དགུ་ཡོད་རེད། ཡིན་ན་ཡང་གོ་བྱེད་འབྲེལ་བ་བཞིན་ཡིན་ལོ་ཟེར། དགུའི་ནང་ནས་དེ་ནི་བསྒྲུབ་བྱ་གོ་བ་ལ་ཕན་ཐོགས་མཁན་གྱི་འབྲེལ་བ་བཞི་ཡོད་རེད་ཟེར། བྱས་ཙང་ཁ་ཅིག་ཟེར་གཙང་ནག་པས་གསུངས་ན། འབྲེལ་བ་མུ་དགུ། སྤྱིར་འབྲེལ་བ་ལ་མུ་དགུ་ཡོད། གོ་བྱེད་འབྲེལ་བ་བཞིན་ཡིན་ལོ། ཡིན་ན་ཡང་འབྲེལ་བའི་གོ་ཆོད་མཁན་ནི་བསྒྲུབ་བྱ་གོ་བ་ལ་ཕན་ཐོགས་མཁན་འབྲེལ་བ་བཞི་ཡོད་ཞེས་ཟེར་རོ་ལོ་ཟེར་བ་རེད། ཨ་ནི་རྩ་བ་བཤད། ད་འགྲེལ་པ་བཤད་པ་ལ་ད་འདི་ལ་ཕྱོགས་སྔ་མ་བརྗོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་རྩ་བ་ཕྱིན་པ་རེད། ད་འགྲེལ་པ། རྟགས་ཐམས་ཅད་འབྲེལ་པ་ལ་བརྟེན་ན་དངོས་འབྲེལ་ལམ་ལྡོག་འབྲེལ་གང་ཡང་རུང་། ད་འདི་ལ་འདི་གཙང་ནག་པ་ལ་ཁ་ཤས་ཚུར་ལ་འདི་ནས་རྩོད་པ་རྒྱག་པའི་སྐད་ཆ་རེད། རྩོད་པ་རྒྱག་འདི་ལ་གཙང་ནག་པའི་འགྲེལ་པ་ལན་སྤྲད་དགོས་རེད། ད་འདི་ཁ་ཅིག་དེ་གཙང་ནག་པ་ཁོ་རང་ལ་མི་གཞན་དག་ཅིག་འཇུག་དགོས་རེད། རྟགས་ཐམས་ཅད་འབྲེལ་པ་ལ་བརྟེན་ནས་དངོས་འབྲེལ་ལམ་ལྡོག་འབྲེལ་གང་ཡང་རུང་སྟེ་ཟེར་ཏེ། དེ་ནས་ཏེ། དེ་འདིར་བ་ག་སོ་རེད། རྟགས་ཐམས་ཅད་ཀྱི་འབྲེལ་པ་དེ། རྟགས་ཐམས་ཅད་ལ་འབྲེལ་པ་བྱས་ནས་ཡོད་རེད། འབྲེལ་པ་དེ་དངོས་འབྲེལ་ཡིན་ན་ཡང་རུང་ལྡོག་འབྲེལ་ཡིན་ན་ཡང་རུང་ཟེར་བ། རྟགས་ཐམས་ཅད་འབྲེལ་པ་ལ་བརྟེན་ན་དངོས་འབྲེལ་ལ་དང་ལྡོག་འབྲེལ་གང་ཡང་རུང་སྟེ། ད་རྟགས་གཅིག་རྟགས་དེ་རྟགས་ཡིན་ནས་བཟུང་འབྲེལ་པ་ལ་བརྟེན་གྱི་ཡོད་རེད། འབྲེལ་པ་ལ་ལྟོས་ཀྱི་ཡོད་རེད། དེ་འདྲའི་འབྲེལ་པ་དེ་དངོས་འབྲེལ་ཡང་ཡིན་ཆོག་གི་རེད། ལྡོག་འབྲེལ་ཡང་ཡིན་ཆོག་གི་རེད་ཟེར་བ་རེད། དེ་རེད། ད་དེ་ན་ནི་འབྲེལ་ཆོས་དངོས་དང་འབྲེལ་ཡུལ་དངོས་འབྲེལ་དགོས་ན་སྟེ། དེའི་ནང་ནས་འབྲེལ་ཆོས་དང་འབྲེལ་ཡུལ་བར་དངོས་འབྲེལ་དགོས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་འབྲེལ་ཆོས་དང་འབྲེལ་ཆོས་དངོས་དང་། འབྲེལ་ཆོས་དངོས་དང་འབྲེལ་ཡུལ་དངོས་འབྲེལ་དགོས་ན་སྟེ། ཨ་ནི་འབྲེལ་ཆོས་དང་ད་འབྲེལ་ཆོས་ཟེར་ན་འབྲེལ་བ་བྱེད་མཁན། འབྲེལ་ཡུལ་ཟེར་ན་འབྲེལ་བ་བྱེད་ས། འབྲེལ་ཆོས་དང་འབྲེལ་ཡུལ་བར་དངོས་འབྲེལ་དགོས་ཀྱི་ཡོད་པ་ཡིན་ན། དེ་ནི་ཡང་སྐྱོན་འདུག་ཟེར་བ་རེད། ངག་ལ་སྤྱི་ཤར་བ་དང་དུས་རྒྱུན་ནུས་པ་ཐོགས་མེད་གཉིས་ཀྱིས་དུ་བ་པ་བོ་ལ་འབྲས་རྟགས་ལ་མ་ཁྱབ་སྟེ། དེ་ནི་བུམ་པ་ཞེས་བརྗོད་པའི་ངག་ལ་བརྟེན་ནས་བུམ་འཛིན་རྟོག་པ་ལ་བུམ་པའི་སྤྱི་ཤར་བ་སྒྲུབ་པ་དང་སྒྲུབ་པའི་འབྲས་རྟགས་དང་། དུས་རྒྱུན་ནུས་པ་ཐོགས་མེད་ཀྱི་རྟགས་ལས་མི་རྟག་པ་དུ་བ་སྒྲུབ་པ་ལ་སོགས་པ་ལ་མ་ཁྱབ་པའི་སྐྱོན་ཡོང་གི་འདུག་ཟེར་བ་རེད། ད་འདི་ལ་རྟགས་ཐམས་ཅད་འབྲེལ་བ་ལ་བརྟེན་ན་དངོས་འབྲེལ་ལམ་ལྡོག་འབྲེལ་གང་ཡང་རུང་སྟེ་ཟེར་ན། ཨ་ནི་རྟགས་གཅིག་ཡིན་ནས་བཟུང་འབྲེལ་བ་ལ་ལྟོས་ཀྱི་ཡོད་རེད། དེ་འདྲའི་འབྲེལ་བ་དེ་དངོས་འབྲེལ་ཡིན་ན་ཡང་འགྲིག་གི་ཡོད་རེད། ལྡོག་འབྲེལ་ཡིན་ན་ཡང་འགྲིག་གི་ཡོད་རེད་ཟེར་བ་རེད། ད་དེ་ནས་དེ་ནང་ནས་འབྲེལ་ཆོས་དངོས་དང་འབྲེལ་ཡུལ་དངོས་འབྲེལ་དགོས་ན་སྟེ། དེ་ནང་ནས་འབྲེལ་ཆོས་དང་འབྲེལ་ཡུལ་བར་ལ་དངོས་འབྲེལ་དགོས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། ངག་ལ་སྤྱི་ཤར་བ་དང་། བུམ་པ་ཞེས་བརྗོད་པའི་ངག་ལ་བརྟེན་ནས། བུམ་འཛིན་རྟོག་པ་ལ་བུམ་པའི་སྤྱི་ཤར་བ་སྒྲུབ་པ་དང་། དུས་རྒྱུན་ནུས་པ་ཐོགས་མེད་ཀྱི་རྟགས་ལས་མི་རྟག་པའི་དུ་བ་སྒྲུབ་པ་ལ་སོགས་པའི་འབྲས་རྟགས་ལ་མ་ཁྱབ་པའི་སྐྱོན་ཡོང་གི་འདུག་ཟེར་བ་རེད། སྐྱོན་ཡོང་གི་འདུག་ཟེར། རྒྱུ་འབྲས་ཀྱི་ཁྱད་པར་བྱེད་ཆོས། རྒྱུ་འབྲས་ཀྱི་ཁྱད་པར་བྱེད་ཆོས་དང་བྱེད་ཆོས་ཀྱི་འབྲེལ་བ་ཙམ་གྱིས་གྲུབ་ན་སྟེ། ཙམ་ན་སྟེ། རྒྱུ་འབྲས་ཀྱི་ཁྱད་པར་བྱེད་ཆོས་དང་རྒྱུ་འབྲས་ཀྱི་ད་བར་ནས་བྱུང་བའི་རྒྱུ་འབྲས་ཀྱི་ཁྱད་པར་བྱེད་ཆོས་དང་བྱེད་ཆོས་ཀྱི་འབྲེལ་བ་ཙམ་གྱིས་ཨ་ནི་འགྲིག་གི་ཡོད་པ་ཡིན་ན་ནི་ཟེར་བ་རེད། འགྲིག་གི་ཡོད་པ་ཡིན་ན་ནི། དུ་བས་ཙན་དན་གྱི་མེ་མི་སྒྲུབ། མེ་སྒྲུབ་པ་དང་ཟེར་ན། ད་དུ་བའི་རྟགས་ལ་བརྟེན་ནས་ཙན་དན་གྱི་མེ་སྒྲུབ་པ་དང་། གཟུགས་ཅན་གྱི་བྱས་པའི་རྟགས་ལ་བརྟེན་ནས་གཟུགས་མེད་ཀྱི་མི་རྟག་པ་སྒྲུབ་པ་ཡང་རྟགས་ཡང་དག་ཏུ་གྱུར་འགྲོ་ས་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་དུ་བ་དང་དུ་བ་བྱས་པ་མེ་དང་མི་རྟག་པ་འབྲེལ་བའི་ཕྱིར་རོ་ཞེ་ན་སྟེ། དེ་ནས་དུ་བ་དང་བྱས་པ་དེ་རིམ་པ་བཞིན་དུ་མེ་དང་མི་རྟག་པ་དང་འབྲེལ་བ་ཡིན་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་བར་དུ་གཙང་ནག་པ་ལ་ཚུར་རྩོད་པ་རྒྱག་པ་རེད་ཟེར་བྱུང་ན། ཨ་ནི་གཙང་ནག་པས་ལན་སྤྲད་པ་རེད། སྐྱོན་གྱི་མ་རེད། སྤྱིར་འབྲེལ་བའི་ཚུལ་ལ་མུ་དགུ་ཡོད་རེད་ཟེར། སྤྱིར་འབྲེལ་བའི་ཚུལ་ལ་མུ་དགུར། སྤྱིར་འབྲེལ་བའི་ཚུལ་དགུར་གྱུར་ཏེ་ཟེར། སྤྱིར་འབྲེལ་བ་ལ་མུ་དགུ་ཡོད་རེད་ཟེར་ཁོང་གིས། སྤྱིར་འབྲེལ་བའི་ཚུལ་དགུར་གྱུར་ཏེ། སྤྱིར་འབྲེལ་བ་ལ་མུ་དགུ་ཡོད་རེད་ཟེར་བ་རེད། ད་འདི་ལ་དེ་རེད་ཅེས་པ་འདི་འདི་བར་ལ་སེབ་ཚོད་རྒྱག་པ་རེད། ཨ་ནི་འབྲེལ་ཆོས་ལ་མུ་གསུམ། འབྲེལ་ཡུལ་ལ་མུ་གསུམ། ཨ་ནི་དེ་གི་འབྲེལ་ཆོས་མུ་གསུམ། འབྲེལ་ཡུལ་མུ་གསུམ། ཨ་ནི་དེ་ཚོ་བར་འབྲེལ་འགྲོ་དུས་འབྲེལ་བ་དགུ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་འབྲེལ་ཆོས་ལ་འབྲེལ་ཆོས་དངོས། ད་འབྲེལ་ཆོས་དངོས་དེ་ག་རེད། འབྲེལ་ཆོས་དངོས་ཟེར་དུས། ད་དུ་བ་རེད། ད་འདི་ལ་འབྲེལ་ཆོས་ལ། འབྲེལ་ཆོས་ཟེར་ན་འབྲེལ་བ་བྱེད་མཁན་དེ། འབྲེལ་ཡུལ་ཟེར་ན་འབྲེལ་བ་བྱེད་ས་དེ། ད་འབྲེལ་ཆོས་ལ་འབྲེལ་ཆོས་དངོས་དུ་བ་རེད། དེ་ཁྱད་པར་དུ་བྱེད་ཆོས་ཟེར་ན་དེ་ཟེར་ན་ད་ནི་བོ་དེ་ཟེར་དེ་དེ་མ་དག་པ་རེད། ད་ནི་བོ་དེ་རྐྱང་རེད། དེ་ཁྱད་པར་དུ་བྱེད་ཆོས་དེ་ནི་སྔོ་ཞིང་འཕྱུར་བའི་དུ་བ་ལྟ་བུ། མདོག་སྔོན་པོ་གྱེན་དུ་འཕྱུར་བའི་དུ་བ་ལྟ་བུ་ཟེར་བ་རེད། ད་འདི་ལ་ང་འབྲེལ་ཆོས་ཟེར་ན་འབྲེལ་བ། འབྲེལ་ཆོས་ལ་གསུམ་ཡོད་རེད་བ། འབྲེལ་ཆོས་དངོས་དུ་བ་བྱས། དེ་ཁྱད་པར་དུ་བྱེད་ཆོས་དེ་ནི་སྔོ་ཞིང་གྱེན་དུ་འཕྱུར་བའི་དུ་བ་ལྟ་བུ། དེ་ནི་དེ་ཁྱད་པར་དུ་བྱེད་ཆོས་དུ་བའི་དྲི་སྣ་ཁུང་ལ་མནམ་པ་ལྟ་བུ། དེ་གསུམ་རེད་ཟེར་བ། ད་འབྲེལ་ཆོས་ལ་གསུམ་ཡོད་རེད། ཨ་ནི་འབྲེལ་ཆོས་ལ་འབྲེལ་ཆོས་དངོས་དུ་བ་བྱས། དེ་ཁྱད་པར་དུ་བྱེད་ཆོས་དེ་ནི་སྔོ་ཞིང་གྱེན་དུ་འཕྱུར་བའི་དུ་བ་ལྟ་བུ་དང་། དེ་ཁྱད་པར་དུ་བྱེད་ཆོས་ཨ་ནི་དུ་བ་གི་དྲི་མ་སྣ་ཁུང་ལ་ཚོར་བ་ལྟ་བུ་གསུམ་དང་ཟེར་བ། ཨ་ནི་དུ་བའི་དྲི་སྣ་ལ་མནམ་པ་གསུམ་དང་ཟེར། ད་འདི་འབྲེལ་ཆོས་གསུམ་རེད། ད་འབྲེལ་ཡུལ་ལ་ཡང་དེ་ལྟར་གསུམ་ཡོད་པ་ལས། འབྲེལ་ཡུལ་དང་འབྲེལ་ཡུལ་དང་འབྲེལ་བ་བྱས། དེ་ལ་དེ་ནང་བཞིན་ཡོད་རེད། ཨ་ནི་འབྲེལ་ཡུལ་དངོས་ད་མེ་རེད། དེ་ཁྱད་པར་དུ་བྱེད་ཆོས་དམར་འབར་བའི་མེ་རེད། དེ་ཁྱད་པར་དུ་བྱེད་ཆོས་མེས་ཚིག་པའི་དངོས་པོ་ལྟ་བུ་རེད། གསུམ་ཡོད་པ་ལས་ཟེར། ད་འདི་ལ་འབྲེལ་དག་ཆ་གཅིག་པ་གཅིག་རྐྱང་རེད། ཨ་ནི་འབྲེལ་ཡུལ་འབྲེལ་ཆོས་དངོས་ཟེར་ཚབ་ལ་འབྲེལ་ཡུལ་དངོས་ཟེར་བརྒྱབ། ཨ་ནི་དེ་ཁྱད་པར་དུ་བྱེད་ཆོས་ཟེར་འདི་རང་འཇགས་རེད། དེ་ཁྱད་པར་དུ་བྱེད་ཆོས་གཅིག་པ་གཅིག་རྐྱང་རེད། བྱས་ཙང་ཨ་ནི་འབྲེལ་ཡུལ་ལ་ཡང་དེ་ལྟར་གསུམ། འབྲེལ་ཡུལ་ལ་དེ་ལྟར་གསུམ་སྟེ། ཨ་ནི་འབྲེལ་ཡུལ་ལ་ཡང་འབྲེལ་ཡུལ་དངོས་མེ་བྱས། དེ་ཁྱད་པར་དུ་བྱེད་ཆོས་དམར་འབར་བའི་མེ་བྱས། དེ་ཁྱད་པར་དུ་བྱེད་པའི་ཆོས་མེས་ཚིག་པའི་དངོས་པོ་གསུམ་ཡོད་པ་ལས་གསུམ་ཡོད་རེད་ཟེར། ད་འབྲེལ་ཆོས་འབྲེལ་བ་བྱེད་མཁན་ལ་གསུམ། གསུམ་ཡོད་རེད། འབྲེལ་བ་བྱེད་ས་ལ་ཡང་གསུམ་ཡོད། འབྲེལ་ཡུལ་འབྲེལ་བ་བྱེད་ས་ལ་ཡང་གསུམ་ཡོད་རེད། དཔེར་ན། འབྲེལ་བ་བྱེད་མཁན་དུ་བ། སྔོ་ཞིང་གྱེན་དུ་འཕྱུར་བའི་དུ་བ། དུ་བའི་དྲི་སྣ་ཁུང་ལ་མནམ་པ་གསུམ་རེད། འབྲེལ་བ་བྱེད་ས། འབྲེལ་ཡུལ་དངོས་མེ། ཨ་ནི་དམར་འབར་བའི་མེ། མེས་ཚིག་པའི་དངོས་པོ། དེ་གསུམ་རེད། ཡོད་པ་ལས་ཟེར་བ་རེད། ད་འདི་ཕར་ཚུར་སྦྱར་དགོས་རེད། དེ་ནས་འབྲེལ་ཆོས་དངོས་འབྲེལ་ཡུལ་གསུམ་ལ། ད་འབྲེལ་ཆོས་དངོས་ག་རེ། འབྲེལ་ཆོས་དངོས་དེ་ནས་དུ་བ་རེད། འབྲེལ་ཡུལ་གསུམ་ལ་འབྲེལ་བ་རེད། ད་ཨ་ནི་འདི་ག་སོ། འབྲེལ་ཡུལ་གསུམ་ལ་འབྲེལ་ཆོས་གསུམ་པོ་རེ་རེ་རེ། འབྲེལ་ཡུལ་རེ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 ་ལ་ཡང་འབྲེལ་ཆོས་གསུམ་གསུམ་འབྲེལ་འགྲོ། འདི་དགུ་ཆགས་འགྲོ་གི་རེད། ཨ་ནི་འབྲེལ་ཆོས་དངོས་དུ་བ་རེད། འབྲེལ་ཡུལ་གསུམ་ཡོད་ར། མེ། དེ་ནས་དམར་འབར་བའི་མེ། དེ་ནས་མེས་ཚིག་པའི་དངོས་པོ་གསུམ་ལ་འབྲེལ་བ་ཟེར་བ་རེད། ད་འབྲེལ་ཆོས་དངོས་དུ་བ་དེ། འབྲེལ་ཡུལ་མེ། དམར་འབར་བའི་མེ། མེས་ཚིག་པའི་དངོས་པོ་གསུམ་ལ་འབྲེལ་བ་དང་ཟེར་བ་རེད། ཨ་ནི་འབྲེལ་ཆོས་ཀྱི་ཁྱད་པར་བྱེད་ཆོས། འབྲེལ་ཆོས་ཁྱད་པར་བྱེད་ཆོས་ག་རེ། དེ་ནས་འདིར་བ་ག་སོ་རེད། སྔོ་ཞིང་གྱེན་དུ་འཕྱུར་བའི་དུ་བ་རེད། ཡང་། འབྲེལ་ཆོས་འདི་ལ་ད་འབྲེལ་ཆོས་ཀྱི་ཁྱད་པར་བྱེད་ཆོས་དང་། འབྲེལ་ཆོས་ཀྱི་ཁྱད་པར་བྱེད་ཆོས་གཉིས་པོ་ཡང་འབྲེལ་ཡུལ་གསུམ་ལ་སོ་སོ་འབྲེལ་བ་ཟེར་ན། གཉིས་པོ་ཟེར་ན་སོ་སོ་ལ་ཁ་བཏོན་ན་གཉིས་པོ་དགོས་ཀྱི་མ་རེད། བྱས་ཙང་ད་འདིར་དེ་ནས་འབྲེལ་ཡུལ་གསུམ་ལ་ཡ་ཁྱོན་ད་འབྲེལ་ཆོས་ཀྱི་ཁྱད་པར་དེ་བྱེད་ཆོས་སྔོ་ཞིང་གྱེན་དུ་འཕྱུར་བའི་དུ་བ་ལྟ་བུ་དེ། འབྲེལ་ཡུལ་ཡང་གསུམ་རེད། འབྲེལ་ཡུལ་གསུམ། དེ་ནས་མེ། དམར་འབར་བའི་མེ། མེས་ཚིག་པའི་དངོས་པོ་གསུམ་ལ་འབྲེལ་བ་རེད། ད་འབྲེལ་ཆོས་ཀྱི་ཁྱད་པར་བྱེད་ཆོས་དེ་ག་རེ། དུ་བའི་དྲི་སྣ་ལ་མནམ་པ་དེ། འབྲེལ་ཡུལ་མེ། དམར་འབར་བའི་མེ། མེས་ཚིག་པའི་དངོས་པོ་གསུམ་ལ་སོ་སོར་འབྲེལ་བ་རེད། སོ་སོར་འབྲེལ་བ་རེད། སོ་སོར་འབྲེལ། ད་ཟིན་འབྲེལ་འགྲོ་དུས་གང་ལ་དེ་ནས། ད་དེ་ནས་འབྲེལ་ཆོས་གསུམ་གྱི་འབྲེལ་ཡུལ་གསུམ་པོ་རེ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 ་ལ་གསུམ་གསུམ་གསུམ་འབྲེལ་འགྲོ་གི་ཡོད། གསུམ་གསུམ་འབྲེལ་འགྲོ་གི་རེད། བྱས་ཙང་མུ་དགུ་ཆགས་པ་རེད། མུ་དགུ་ཡོད་པ་ལས། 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 འབྲེལ་ཆོས་ནི། འབྲེལ་ཆོས་དངོས་དང་དེའི་ཁྱད་པར་བྱེད་ཆོས་གཉིས་འབྲེལ་བའི་འཕེན་གྱིས་ཏེ། ད་བསྡོམས་ནས་འབྲེལ་ཆོས་ནི། འབྲེལ་ཆོས་དངོས་དང་དེའི་ཁྱད་པར་དུ་བྱེད་ཆོས་གཉིས་འབྲེལ་བའི་འཕེན་གྱིས་ཏེ། ཨ་ནི་འབྲེལ་ཡུལ་དངོས་མེ་དང་། མེ་དེའི་ཁྱད་པར་བྱེད་ཆོས་མེས་ཚིག་པའི་དངོས་པོ་གཉིས་ལ། འབྲེལ་ཆོས་གསུམ་གྱི་ནང་ནས་འབྲེལ་ཆོས་དངོས་དུ་བ་དང་། དེ་ཁྱད་པར་དུ་བྱེད་ཆོས་སྔོ་ཞིང་ གྱེན་དུ་འཕྱུར་བ། སྔོ་གྱེན་དུ་འཕྱུར་དུ་བ་གཉིས་འབྲེལ་བ་ཡིན་ན། འཕེན་གྱིས་ཟེར་འབྲེལ་བའི་གོ་ཆོད་ཀྱི་རེད་ཟེར་བ་རེད། ད་འདི་ལ་འབྲེལ་ཆོས་དངོས་ནི་འབྲེལ་ཆོས་ནི་འབྲེལ་ཆོས་དངོས་དང་དེའི་ཁྱད་པར་འབྱེད་ཆོས་གཉིས་འབྲེལ་པའི་འཕེན་གྱིས་ཏེ། ད་བསྡོམས་ཏེ། འབྲེལ་ཡུལ་མེ་དང་། ཨ་ནི་མེ་དེ་ཁྱད་པར་འབྱེད་ཆོས་མེས་ཚིག་པའི་དངོས་པོ་གཉིས་ལ་ཟེར་བ་རེད། ཨ་ནི་འབྲེལ་ཆོས་གསུམ་གྱི་ནང་ནས་འབྲེལ་ཆོས་དངོས་དུ་བ་དང་དེ་ཁྱད་པར་འབྱེད་ཆོས་སྔོ་ཞིང་གྱེན་དུ་འཕྱུར་བའི་དུ་བ་གཉིས་འབྲེལ་བ་ཡིན་ན་འཕེན་གྱིས་ཟེར་ན་དེ་འབྲེལ་བའི་གོ་ཆོད་ཀྱི་རེད་ཟེར་བ་རེད་མ་གཏོགས། ཨ་ནི་ཁྱད་པར་འབྱེད་ཆོས་འབྲེལ་པས་མི་འཕེན་ཟེར། ཁྱད་པར་འབྱེད་ཟེར་ན་ས་དེ་མ་རེད། འགྲེང་བུ་ཡོད་རེད། ཁྱད་པར་འབྱེད་ཆོས་འབྲེལ་པས་མི་འཕེན་ཏེ། ད་བསྡོམས་ནས། ཁྱད་པར་འབྱེད་ཆོས་མི་འཕེན། ཁྱད་པར་འབྱེད་ཆོས་འབྲེལ་པས་མི་འཕེན་ཏེ། ཨ་ནི་འབྲེལ་ཡུལ་གྱི་གསུམ་གྱི་ནང་ནས་ཁྱད་པར་འབྱེད་ཆོས་དམར་འབར་བའི་མེ་དང་། ཨ་ནི་འབྲེལ་ཆོས། ཨ་ནི་འབྲེལ་བ་ཡིན་ན། ཨ་ནི་འབྲེལ་བའི་གོ་ཆོད་ཀྱི་མ་རེད་ཟེར་བ་རེད། མི་འཕེན་ཟེར་ན་གོ་ཆོད་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། འབྱེད་ཆོས་ལ་ཁྱབ་པས་འབྱེད་ཆོས་ལ་མ་ཁྱབ་པ་མི་འགྲུབ་པའི་ཕྱིར་རོ་སྟེ། འབྱེད་ཆོས་དམར་འབར་བའི་མེ་ཡོད་ན། འབྱེད་ཆོས་མེས་ཚིག་པའི་དངོས་པོ་ལ་སོགས་པ་ཡོད་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་ཅིག་ཡང་འབྲེལ་ཡུལ་ནི་དངོས་དང་ཁྱད་པར་གྱི་འབྱེད་ཆོས་གཉིས་དང་འབྲེལ་པས་འཕེན་གྱིས་ཏེ། ཡང་འབྲེལ་ཡུལ་ནི་འབྲེལ་ཆོས་དངོས་དུ་བ་དང་དེའི་ཁྱད་པར་གྱི་སྔོ་ཞིང་གྱེན་དུ་འཕྱུར་དུ་བ་གཉིས་དང་འབྲེལ་ན་འཕེན་གྱིས་ཟེར་འབྲེལ་བའི་གོ་ཆོད་ཀྱི་རེད་མ་གཏོགས། ཁྱད་པར་འབྱེད་ཆོས་ལ་འབྲེལ་པས་མི་འཕེན་ཏེ། འབྲེལ་ཡུལ་ནི་དེའི་ཁྱད་པར་འབྱེད་ཆོས་དུ་བའི་དྲི་སྣ་ཁུང་ལ་མནམ་པ་དང་འབྲེལ་བས་འབྲེལ་བའི་གོ་ཆོད་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཁྱད་པར་འབྱེད་ཆོས་ཡོད་པ་ན་འབྱེད་ཆོས་ཡོད་པར་མ་ངེས་པའི་ཕྱིར་རོ་སྟེ། དེའི་ཁྱད་པར་འབྱེད་ཆོས་དུ་བའི་དྲི་སྣ་ལ་མནམ་པ་ཡོད་ན། འབྱེད་ཆོས་དངོས་མེ་ཡོད་པས་ཁྱབ་པ་མི་འགྲུབ་པ་རེད་ཟེར་བ་རེད། དེ་ལྟར་ན་འབྲེལ་ཡུལ་གྱི་ངོ་བོ་ད་གོང་དུ་བཤད་པ་དེ་ལྟར་ན་ད་དགུ་ཕྱིན་པ་རེད། དགུའི་ནང་ནས་ད་ཁ་ཅིག་འབྲེལ་པ་མུ་དགུ་ལ་ཟེར། ད་འབྲེལ་པ་དགུ་ཕྱིན་པ་རེད། ད་གོ་བྱེད་འབྲེལ་བ་བཞི་ཡིན་ལོ་ཟེར། ད་བཞི་དེ་ཁྱེར་འོང་རེད། བྱས་ཙང་གོང་དུ་བཤད་པ་དེ་ལྟར་ན་གོང་དུ་བཤད་པ་དེ་ལྟར་ན་འབྲེལ་ཡུལ་གྱི་དངོས་པོ་ཟེར་ན་འབྲེལ་ཡུལ་དངོས་མེ་དང་ཟེར་བ་རེད། ཁྱད་པར་འབྱེད་ཆོས། ད་ཁྱད་པར་འབྱེད་ཆོས་ཟེར་དུས་དེ་ནི་མེས་ཚིག་པའི་དངོས་པོ་གཉིས་ལ་ཟེར་བ་རེད། ད་འབྲེལ་ཡུལ་གྱི་ངོ་བོ་སྟེ། འབྲེལ་ཡུལ་དངོས་མེ་དང་། ཁྱད་པར་འབྱེད་ཆོས་ཏེ། མེས་ཚིག་པའི་དངོས་པོ་གཉིས་ལ། འབྲེལ་ཆོས་ཀྱི་ངོ་བོ་སྟེ། འབྲེལ་ཆོས་དངོས། དེ་ནས་འབྲེལ་ཆོས་དངོས་དེ་ནི་དུ་བ་དང་དུ་བ་ལྟ་བུའམ། ཁྱད་པར་དུ་འབྱེད་ཆོས་ཏེ་སྔོ་ཞིང་གྱེན་དུ་འཕྱུར་བའི་དུ་བ་གཉིས་འབྲེལ་སོང་ན། བཞིས་འཕེན་ལ། འདི་བཞི་པོ་དེ་དེ་ནི་འབྲེལ་བའི་གོ་ཆོད་བསྒྲུབ་བྱ་གོ་ཐུབ་ཀྱི་རེད་ཟེར་བ་རེད། ལྷག་མ་མིན་པས་དེ་མི་འཕེན་ནོ་ཟེར། གོང་དུ་བཞི་གི་ལྷག་མ་ལྔ་གིས་ཨ་ནི་འབྲེལ་བའི་མི་འཕེན་ཙང་འབྲེལ་བའི་གོ་ཆོད་ཀྱི་མ་རེད། བསྒྲུབ་བྱ་གོ་ཐུབ་ཀྱི་མ་རེད་ཞེས་གསུངས་སོ་ཟེར་བ་རེད། འོ་འདི་རེད། ད་གཉིས་པ་དེ་དགག་ན་ཟེར། ད་ས་བཅད་གཉིས་པ་དེ་དགག་པ་རེད། གཉིས་པ་དེ་དགག་པ་ལ་ཨ་ནི་རྩ་བ་དང་འགྲེལ་བ་གཉིས་ཡོད་པས་ན་དང་པོ་རྩ་བ་རེད། འདི་ནི་རྣམ་གཞག་འགལ་བ་དང་གཞུང་གི་དགོངས་པ་འཐད་མ་ཡིན་ཟེར། འདི་ནི་ཟེར་དུས། དེ་ནི་ཁྱེད་རང་གི་རྒྱུ་མངོན་སུམ་གྱི་འབྲས་རྟགས་སྒྲུབ་པའི་སྐབས་སུ། རྒྱུ་མེ་དང་འབྲས་བུ་དུ་བ་གཉིས་འབྲེལ་བའི་གོ་ཆོད་ཁས་བླངས་སོང་ཟེར། ད་ལྟ་འབྲེལ་ཡུལ་གྱི་ཁྱད་པར་འབྱེད་ཆོས་དམར་འབར་བའི་མེ་དང་དུ་བ་འབྲེལ་བའི་ཨ་ནི་འབྲེལ་བའི་གོ་མི་ཆོད་ཟེར་ཁས་བླངས་པ་དེ་རྣམ་གཞག་འགལ་བ་ཟེར། ཁས་བླངས་སྔ་ཕྱི་འགལ་གྱི་འདུག་ཟེར་བ་རེད། འདི་ནི་རྣམ་གཞག་འགལ་བ་དང་ཟེར། འདི་ནི་རྣམ་གཞག་འགལ་བ་དང་སྟེ། ཨ་ནི་རྒྱུ་མངོན་སུམ་གྱི་འབྲས་རྟགས་སྒྲུབ་པའི་སྐབས་སུ། མེ་དང་དུ་བ་གཉིས་འབྲེལ་བའི་གོ་ཆོད། ད་ལྟ། འདི་ད་ལྟ་ཟེར་བ་ད་ལྟ། དེ་ནི་འབྲེལ་ཡུལ་གྱི་ཁྱད་པར་འབྱེད་ཆོས་དམར་འབར་བའི་མེ་དང་དུ་བ་འབྲེལ་བའི་གོ་མི་ཆོད་ཟེར་འདོད་པ་དེ་ཚོ་ཁས་བླངས་སྔ་ཕྱི་འགལ་བ་རེད་ཟེར་བ་རེད། གཞུང་པའི་དགོངས་པའང་འཐད་མ་ཡིན་ཟེར་ན། འབྲེལ་བ་ལ་མུ་དགུ་ཟེར་མཁན་ཅིག་ཆོས་ཀྱི་གྲགས་པའི་གཞུང་གང་དུ་ཡང་གསུངས་མི་འདུག་ཆོས་གྲགས་ཀྱི་དགོངས་པ་མ་རེད་ཟེར་བ་རེད། འོ་འདི་ཤེས་སོང་། རྩ་བ་ཤེས་བྱས་ད་འགྲེལ་བ། སྔོན་དུ་སོང་བའི་ཁྱད་པར་འབྱེད་ཆོས་མེ་དང་དུ་བ་དེ་བྱུང་གི་འབྲེལ་བ་གོ་ཆོད་པར་འདོད་པ་དང་སྟེ། རྒྱུ་མངོན་སུམ་གྱི་འབྲས་རྟགས་སྒྲུབ་པའི་སྐབས་སུ་མེ་དང་དུ་བ་གཉིས་འབྲེལ་བ་གོ་ཆོད་པ་ཡིན་པར་ཁས་བླངས། དེ་ནས། འདིར་འབྲེལ་ཡུལ་གྱི་ཁྱད་པར་འབྱེད་ཆོས་ལ་འབྲེལ་བའི་གོ་མི་ཆོད་པར་འདོད་པ་ལ་སོགས་པ་རྣམ་གཞག་འགལ་བ་སྟེ། ད་ལྟ་སྐབས་འདིར་དེ་ནས་ད་ལྟ་སྐབས་འདིར་ འབྲེལ་ཡུལ་གྱི་ཁྱད་པར་བྱེད་ཆོས་དམར་འབར་བའི་མེ་དང་དུ་བ་འབྲེལ་ན་འབྲེལ་བའི་གོ་ཆོད་ཀྱི་མ་རེད་ཟེར་བ་དེ་ཚོ་རྣམ་གཞག་ཁས་བླངས་སྔ་ཕྱི་འགལ་བ་རེད་ཟེར་བ་རེད། དེ་ནས་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ལ། ཡིན་རྒྱུ་རྒྱུ་ཆོས་རྒྱུའི་ཆོས་ལ་ཟེར། ཡིན་རྒྱུ་རྒྱུའི་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཡིན་པ་ལ་ཁྱེད་རང་གི་མིང་ཁྱད་པར་བྱེད་ཆོས་ཀྱི་འབྲེལ་པའི་མིང་བཏགས་པ་ཡིན་ན། མིང་བཏགས་ན་འགྲིག་གི་རེད། ཡིན་ན་ཡང་ཟུར་དུ་འགྲོ་དགོས་མ་རེད། རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཀྱི་ཁོངས་གཏོགས་ལ་བསྡུས་འགྲོ་གི་རེད་ཟེར་བ་རེད། མུ་དགུ་ལ་སོགས་པར་དགོངས་པ་མ་ཡིན་ཏེ། ཨ་ནི། སྤྱིར་འབྲེལ་བ་མུ་དགུ་བཞི་གིས་བསྒྲུབ་བྱ་གོ་བ་ལ་ཕན། ལྔ་གིས་ཕན་ཐོགས་ཀྱི་མ་རེད་ཟེར་སྐད་ཆ་དེ་ཚོ་གཞུང་ཚད་མ་རྣམ་འགྲེལ་ལ་སོགས་པའི་གཞུང་གི་དགོངས་པ་རྩ་ནས་མ་རེད། དེ་དགོངས་པ་མ་ཡིན་དུ་སློབ་དཔོན་ཆོས་ཀྱི་གྲགས་པའི་དགོངས་པ་ཡང་མ་རེད་ཟེར་བ་རེད། དེ་ནས་ད་ཁྱད་པར་བྱེད་ཆོས་ཀྱི་འབྲེལ་པའི་གོ་ཆོད་ན་ཧ་ཅང་ཐལ་ལོ་སྟེ། ཨ་ནི་ཁྱེད་རང་གིས་གོང་དུ་འབྲེལ་པ་མུ་དགུའི་ནང་ནས་དེ་ནས་ཁྱད་པར་བྱེད་ཆོས་འབྲེལ་པ་དེ་ཚོ་གི་འབྲེལ་པའི་གོ་ཆོད་ཟེར་ནས་བཤད་ཀྱི་འདུག་དེ་བཤད་པ་ཡིན་ན་གཞུང་ནས་མ་བཤད་པའི་འབྲེལ་པ་ཅིག་བཤད་པ་ཡིན་དུས་ཧ་ཅང་ཐལ་བའི་སྐྱོན་ཡོད་རེད་ཟེར་བ་རེད། ཁྱད་པར་བྱེད་ཆོས་དུ་གྲགས་པའི་འགའ་ཞིག་གོ་ཆོད་དུ་འགྲོ་ན་དེ་ལས་བྱུང་བ་བཤད་ཟིན་པའི་ཕྱིར་རོ་སྟེ། ཨ་ནི། སྤྱིར་བཏང་ནས་ཁྱད་པར་བྱ་ཆོས་ཀྱི་འབྲེལ་བ་ཟེར་མཁན་དེ་ནང་ལ། བསྒྲུབ་བྱ་གོ་བ་ལ་ཕན་ཐོགས་མཁན་གྱི་འབྲེལ་བ་ཡོད་པ་ཡིན་ན་དེ་བྱུང་གི་འབྲེལ་བའི་ནང་ལ་འདུ་གི་རེད་ཟེར་འདི་ནི་སྔན་མ་ནས་བཤད་ཚར་བ་རེད་ཟེར་བ་རེད། ད་ཡ་དེ་ནས་ཕྱིན་ནས་ཁོང་གིས་སྔོན་དུ་སོང་བའི་ཁྱད་པར་བྱེད་ཆོས་མེ་དང་དུ་བ་དེ་བྱུང་འབྲེལ་གོ་བར་གོ་ཆོད་པར་འདོད་པ་དང་སྟེ། སྔོན། རྒྱུ་མངོན་སུམ་གྱི་འབྲས་རྟགས་ཀྱི་སྐབས་སུ་མེ་དང་དུ་བ་དེ་བྱུང་གི་འབྲེལ་བ་གོ་ཆོད་པོ་ཡིན་པར་ཁས་བླངས། འདིར་འབྲེལ་ཡུལ་གྱི་ཁྱད་པར་བྱེད་ཆོས་ལ་འབྲེལ་བའི་གོ་མི་ཆོད་པར་འདོད་པ་སོགས་རྣམ་གཞག་འགལ་བ་སྟེ། སྐབས་འདིར་འབྲེལ་ཡུལ་གྱི་ཁྱད་པར་བྱེད་ཆོས་མེ་དམར་འབར་བ་དང་དུ་བ་འབྲེལ་བ་དེ་འབྲེལ་བའི་གོ་ཆོད་ཀྱི་མ་རེད་ལ་སོགས་པ་འདོད་པ་དེ། དེ་ནི་ཁས་བླངས་སྔ་ཕྱི་འགལ་བའི་སྐྱོན་ཡོད་རེད་ཟེར་བ་རེད། རྒྱུའི་ཆོས་ལ་ཁྱད་པར་བྱེད་ཆོས་འབྲེལ་བར་འདོགས་ན་སྟེ། ཡིན་རྒྱུ་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཡང་དག་ཡིན་པ་ལ། ཨ་ནི་མིང་། ཨ་ནི་ཁྱད་པར་བྱེད་ཆོས། རྒྱུའི་ཆོས་ལ་ཡིན་རྒྱུ་རྒྱུ་ཆོས་རྗེས་སུ་དཔག་པའི་འབྲས་རྟགས་ཀྱི་སྐབས་ཀྱི་འབྲེལ་བ་ཡིན་པ་ལ་མིང་ཁྱད་པར་བྱེད་ཆོས་ཀྱི་འབྲེལ་བ་ཟེར་བཏགས་བཞག་པ་ཡིན་ན། དེ་མིང་བཏགས་པ་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཟུར་དུ་འགྲོ་དགོས་ཡོད་མ་རེད། རྒྱུ་ཆོས་དཔོག་པར་འདུས་པའི་ཨ་ནི་རྒྱུ་ཆོས་རྗེས་སུ་དཔོག་པའི་འབྲས་རྟགས་ཀྱི་ཁོངས་གཏོགས་རེད་ཟེར་བ་རེད། མུ་དགུ་ལ་སོགས་པ་དགོངས་པ་མ་ཡིན་ཞིང་། སྤྱིར་འབྲེལ་བ་ལ་མུ་དགུ། དགུའི་ནང་ནས་བཞི་བསྒྲུབ་བྱ་གོ་ཐུབ་མཁན། ལྔ་གིས་དགུ་གོ་ཐུབ་ཀྱི་མ་རེད་སྐད་ཆ་དེ་ཚོ་ཨ་ནི་ཚད་མ་ཆོས་གྲགས་ཀྱི་དགོངས་པ་མ་རེད་ཟེར་བ་རེད། ག་རེ་ཟེར་ན་ཆོས་གྲགས་ཀྱི་གཞུང་གང་དུ་ཡང་དེ་འདྲས་གསུངས་མི་འདུག་ཟེར་བ་རེད། ཨ་ནི་ཁྱད་པར་བྱེད་ཆོས་ཀྱི་འབྲེལ་པའི་གོ་ཆོད་ན་ཧ་ཅང་ཐལ་ལོ་ཟེར་ན། ཁྱེད་རང་གིས་བཤད་པའི་དེ་ནི་ཁྱད་པར་བྱེད་ཆོས་ཁྱེད་རང་གིས་བཤད་པའི་ཁྱད་པར་བྱེད་ཆོས་འབྲེལ་པའི་གོ་ཆོད་ཧ་ཅང་ཐལ་ལོ་སྟེ། ཁྱེད་རང་གི་འབྲེལ་བ་དགུའི་ནང་ནས་བཞི་གིས་དེ་ནི་འབྲེལ་བ་གོ་ཆོད་པོ་ཡིན། བསྒྲུབ་བྱ་གོ་ཐུབ་ཀྱི་རེད་ཟེར། འདི་འདྲས་ཀྱི་ཁྱབ་པ་ཁས་བླངས་བསྡད་པ་ཡིན་ན་ཧ་ཅང་ཐལ་བའི་སྐྱོན་ཡོད་རེད་ཟེར་བ་རེད། ཁྱད་པར་བྱེད་ཆོས་དུ་གྲགས་པའི་འགའ་ཞིག་གོ་བྱེད་དུ་འགྲོ་ན་དེ་ལས་བྱུང་བར་འདུ་བ་བཤད་ཟིན་པའི་ཕྱིར་ཏེ། སྤྱིར་བཏང་ནས་ཁྱད་པར་བྱ་ཆོས་ཀྱི་འབྲེལ་བ་ཟེར་ཡོད་རེད་དེ། ཡིན་ན་ཡང་བསྒྲུབ་བྱ་གོ་བ་ལ་ཕན་ཐོགས་མཁན་ཡིན་ན། དེ་བྱུང་གི་འབྲེལ་བའི་ཁོངས་སུ་འདུ་གི་རེད་ཟེར་དེ་ནི་བཤད་ཚར་བ་ཡིན་ཟེར་བ་རེད། ད་སློབ་དཔོན་གྱི་དགོངས་པ། གཞུང་གི་དགོངས་པ་མ་ཡིན། གཞུང་གི་དགོངས་པ་འཐད་མ་ཡིན་ཟེར་དེ་རེད། ཨ་ནི་སློབ་དཔོན་གྱིས་འབྲེལ་བ་གཉིས་ལས་གཞན་བཀག་པའི་ཕྱིར་རོ་ཟེར་ན། འབྲེལ་བ་ལ་དགུ་རྩ་ནས་ཡོད་མ་རེད་ཟེར་བ་རེད། འབྲེལ་བ་དགུ་དེ་སློབ་དཔོན་ཆོས་ཀྱི་གྲགས་པའི་དགོངས་པ་མ་རེད་ཟེར་བ་རེད། ག་རེ་ཟེར་ན་ཆོས་ཀྱི་གྲགས་པས་ཚད་མ་རིགས་གཏེར་གྱི་སྐབས་སུ་འབྲེལ་བ་ལ་ཡང་ན་དེ་བྱུང་ཡང་ན་བདག་གཅིག་གི་འབྲེལ་བ་གཉིས་མ་གཏོགས་དེ་ལས་གཞན་པའི་འབྲེལ་བ་གསུམ་པ་བཞི་པ་ལ་སོགས་རྩ་ནས་ཡོད་མ་རེད་ཅེས་གསུངས་འདུག་ཨ་ནི་དེ་དང་འགལ་བ་ཡིན་ཟེར་བ་རེད། ད་དེ་ནི་བར་སྐབས་ཚིགས་སུ་བཅད་པ་རེད། ཁྱད་པར་བྱ་ཆོས་འབྲེལ་བ་ཡི། སྟོབས་ཀྱིས་བསྒྲུབ་བྱ་གོ་བ་མིན། དེ་ཡི་ངོ་བོ་དོན་གཞན་གྱིས། འབྲེལ་པའི་སྟོབས་ཀྱིས་རྟོགས་པར་ཟད། ཅེས་པ་སྟེ། ཁྱད་པར་བྱ་ཆོས་འབྲེལ་བ་ཡི་སྟོབས་ཀྱིས་ཏེ། ཁྱེད་རང་གིས་ཁས་བླངས་པའི། ད་ལྟ་གོང་དུ་བཤད་པའི་ཁྱད་པར་བྱ་ཆོས་འབྲེལ་བ་ཡི་སྟོབས་ཀྱིས་ཏེ། ཁྱེད་རང་གིས་བཤད་པའི་འབྲེལ་བ་དགུའི་ནང་ནས་བཞི་གིས་བསྒྲུབ་བྱ་གོ་བ་ལ་ཕན་ཐོགས་ཀྱི་རེད་ཟེར་ལབ་ཀྱི་འདུག་སྟེ། ཨ་ནི་བཞི་རྐྱང་པ་གིས་བསྒྲུབ་བྱ་གོ་བའི་ཁྱབ་པ་མི་འདུག་ཟེར་བ་རེད། ཡང་ན་ཁྱད་པར་བྱ་ཆོས་འབྲེལ་བ་ཡི་སྟོབས། ཁྱེད་རང་ཁྱད་པར་བྱ་ཆོས་འབྲེལ་བ་ཡི་སྟོབས་ཀྱིས་ཏེ། ཁྱེད་རང་གིས་བཤད་པའི་ཁྱད་པར་བྱ་ཆོས་ཀྱི་འབྲེལ་བ་ཟེར་མཁན་དེ་ཚོའི་སྟོབས་ཀྱིས་བསྒྲུབ་བྱ་རྩ་ནས་གོ་ཐུབ་ཀྱི་མ་རེད། ཨ་ནི་འབྲེལ་བས་གོ་ཆོད་ཀྱི་མ་རེད་ཟེར་བ་རེད། དེའི་ངོ་བོའམ། ད་ བདག་གཅིག་གི་འབྲེལ། དེའི་ངོ་བོའམ་ཟེར་ན་བདག་གཅིག་གི་འབྲེལ་བ། དོན་གཞན་གྱི་འབྲེལ་བ། དེ་བྱུང་གི་འབྲེལ་བ། དེ་ལྟ་བུའི་བདག་གཅིག་དེའི་ངོ་བོའམ་ཟེར་ན་བདག་གཅིག་གི་འབྲེལ་བ། དོན་གཞན་གྱི་འབྲེལ་བ་ཟེར་ན་དེ་བྱུང་གི་འབྲེལ་བ། དེ་ལྟ་བུའི་བདག་གཅིག་དང་དེ་བྱུང་འབྲེལ་བའི་སྟོབས་ཀྱིས་རྟོགས་པར་ཟད། བསྒྲུབ་བྱ་གོ་ཐུབ་ཀྱི་ཡོད་རེད། དེ་འབྲེལ་བ་གོ་ཆོད་པོ་རེད། ཅེས་བྱ་བ་ནི་བར་སྐབས་སུ་བཤད་དོ། ལགས་སོ། དེ་ཉིན་གུང་དེ་ཁྱེར་ཤོག་ཨ། ད་ལྟ་དེ་ཡོན་ཏན་བདུན་བསྟན་པའི་མདོ་ཟེར་དེ།